བོད་མི་རིགས་ཟེར་དེ་མེད་པ་ཆགས་ན་གལ་ཡོད་མ་རེད་ཟེར་གྱི་འདྲ་རེད་ད། ང་རང་ཐ་ཤལ་གྱི་མང་པོ་ཞེ་པོ་ཅིག་གིས་དབང་ཕྱུག་ལགས་ལ་ཤོར་བ་ཡིན་ཙང་དུས་ནམ་ཡང་རེ་བ་མེད། རྒྱལ་བ་རིན་པོ་ཆེའི་ཞབས་བརྟན་འདི་མ་འདོན་མཁན་དགོན་པ་དགུ་སྟོང་གཅིག་ཡོད་མ་རེད་ད། ཆ་ཚང་ང་ཚོ་ཡིན་ནའི་ཡོད། ལོ་ཆུང་ཞེ་པོ་དེ་ནས་བཟུང་སྟེ་ཏི་ཅོ་ལ་ལས་ཅོ་ཞིག་ད་གདོང་གདོང་ནས་མཐའ་མ་དེ་ཨ་ནི་ཨ་མི་རི་ཀ་གི་ཁྲིམས་ཁང་ནང་ལ་ལོ་གཅིག་བསྡད་མཁན་གྱི་མི་དེ་འདྲས། བྱས་ཙང་ད་ལྟ་བསོད་ནམས་རྡོ་རྗེ་གིས་བཤད་དེ། ཆོས་དད་རང་དབང་བཀག་འགོག་བྱས་ནས་ཨ་ནི་བས། དེ་འདྲ་ཡིན་དུས་ག་ལ་ཁྱོད་རྣམ་པ་ཚོ་ས་གནས་ས་ཐོག་གི་ཐོག་ལ་ཨ་ནི་ཨ་མི་རི་ཀའི་ཁྲིམས་གཞི་བཟུང་གི་ཐོག་ནས་མི་དང་མི་དེ་དང་དེ་གི་ལ་ཨ་ནི་རྡོ་ཚོད་མ་ཟིན་ནས་ཨ་ནི་ཚད་ལས་བརྒལ་བ་བྱས་ན་ད་ང་ཚོ་བཟོད་སྒོམ་བྱེད་ཡ་དེ་དེ་ག་ཙམ་ཙང་བཞག་ན་ཡག་པོ་ཡོད་རེད་ཟེར། ད་དེ་ཡིན་དུས་ཁོང་རྣམ་པ་ཚོ་ལ་དྭགས་ཀྱི་ང་ཚོ་འདི་ཡུ་རོབ་དམངས་ཁྲོད་ཁ་བརྡ་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱ་ཆེའི་བོད་རིགས་སྤུན་ཟླ་ཚང་མ་ལ་ངས་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། མ་གཞི་དེ་རིང་ཁ་སང་འདི་འོས་བསྡུ་གི་སྐལ་བཟང་སླེབས་པ་ཡིན་ཙང་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་སྐད་ཆ་མང་པོ་བཤད་ན་འདི་ནི་ཡ་རབས་བཟང་སྤྱོད་མེད་པའི་གི་ག་རེ་ཟེར་དགོས་རེད། ད་མི་ཐ་ཤལ་མང་པོ་ཞིག་ཐོག་ཧོང་འདི་ཚོའི་ཐོག་ལ་ད་ཅིག་བེད་སྤྱོད་གཏོང་ཡ་གི་ལག་ཆ་འདྲ་པོ་ཅིག་ཆགས་ཀྱི་རེད་བསམ་ནས། སྤྱིར་བཏང་རྩ་བའི་གི་འདི་ཚོའི་ཐོག་ལ་སྐད་ཆ་འདྲ་པོ་ཅིག་མ་བཤད་དགོས་བསམ་ཟེར་བ། ཡིན་ནའི་བ་ད་ད་རེས་འདི་གནད་དོན་ད་ཉེ་ཆར་བྱུང་བའི་གི་ད་ལྟ་འདི་ཨ་ནུ་ཐང་བསོད་ནམས་ཀྱིས་དང་པོ་གསུང་བཤད་ཅིག་གནང་ཤག་དེའི་རྗེས་ལ་ཨ་ནི་རྩོམ་ཡིག་རིང་པོ་ཅིག་སྤེལ་ཤག་བྱས་ཙང་དེ་དང་འབྲེལ་ཡོད་ཐོག་ནས་ངས་འདི་ནས་སྐད་ཆ་ཁ་ཤས་ཅིག་བཤད་དགོས་ཡ་ཅིག་ཆགས་སོང་། དེ་ནས་ད་འདི་གི་རྐྱེན་རྩ་འདྲ་པོ་འདི་དེ་རེད་ཤག་ག་རེ་ཟེར་དགོས་རེད། ད་ལྟ་འདི་རྐྱེན་གྱི་གཙོ་བོ་འདྲ་པོ་འདི་ག་རེ་ཟེར་ན་ད་ལྟ་འདི་ཨ་རིའི་མི་ནི་སོ་ཊ་ལ་བསྡད་མཁན་གྱི་ད་ལྟ་ནི་མི་ཅིག་འདུག་ཨ་ནི་བསོད་ནམས་རྡོ་རྗེ་ཟེར་མཁན་ནི་ཅིག་འདུག་ཨོ་འདི་ད་དེ་རིང་ཁ་སང་འདི་རེད་ཤག་ད་བི་ཀའི་ཨ་རི་གི་ཤུགས་ནས་ད་སྤྱི་ཚོགས་དཀྲུག་ཤིང་བཏང་ཡ་གི་ད་ཏི་པན་འདྲ་པོ་ཅིག་ཟེར་དགོས་རེད། ད་དེ་འདྲའི་གི་ཅིག་རེད་ཤག་བྱས་ཙང་དེ་འདྲ་ཡིན་ཙང་ད་མི་འདི་ཚོ་ཁོ་རང་སྐད་ཆ་བཤད་པ་ཡིན་ན་ཡང་ག་རེ་ཟེར་དགོས་རེད་དེ། མི་མང་མང་པོ་ཞིག་གི་ཐོག་ལ་ད་ཅི་གང་ལ་གང་འཚམ་ཕན་ས་རེད་བསམ་ཅིག་ངའི་ཚོར་བ་དེ་སླེབས་ཤོར་བ། དང་པོ་དེ་ལ། དེ་ག་རེ་རེད་ཟེར་ན། ཉེ་ཆར་ང་འདི་ད་ནི་ཅི་དུས་རྒྱུན་ང་ཚོ་དང་དམིགས་བསལ་གྱི་འབྲེལ་བ་དེ་འདྲ་གང་ཡང་མེད་མཁན་མི་དེ་ཚོ་ཡང་དྲ་ཐོག་ལ་ང་ཚོ་འབྲེལ་བ་ཡོང་གི་འདུག་བྱས་ཙང་དེ་འདྲ་ཡིན་ཙང་ཁོང་གིས་ང་ཚོ་འདི་པེ་རི་སི་ལ་བཞུགས་མཁན་ཅིག་དེ་ཟེར་གི་འདུག་ག་རེ་ཟེར་ན། ཁྱོད་རང་གིས་ཨ་ནི་དེང་སང་དམངས་ཁྲོད་ཁ་བརྡ་དེ་ཤེས་ཀྱི་མི་འདུག་ཨ་ནི་ག་རེ་བྱས་སོང་། ཨ་ནི་ངས་ཁྱོད་ཀྱི་ཨ་ནི་སྐད་ཆ་བཤད་རྒྱུ་དེ་ཚོ་ལྟ་གི་ཡོད་ཟེར་བ། ག་རེ་རེད་ཟེར་ལབ་ན་སྤྱིར་བཏང་ང་འདི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་དད་པ་ཞིག་ལྡན་མཁན་གྱི་མི་ཅིག་ཡིན། ཁྱོད་ཚོ་དང་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད། ཡིན་ནའི་དེ་རིང་ཁ་སང་ང་ཚོ་མི་སྒེར་མི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་མ་ཁ་གདངས་ཚད་ཚང་མ་ཅིག་ག་རེ་ཟེར་དགོས་རེད། འགོ་དང་པོ་ཁོ་རང་ནས་ཨ་ནི་ཧ་ལམ་མ་སོང་ན་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདུག་ད་དཔེ་ཤེས་ཚོད་ཚང་མ་ཐམས་ཅད་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་ཟེར་ནས་རྐྱང་རྐྱང་ཁྱེར་ནས་འདི་སྐོར་ལ། ཨ་ནི་འགོ་དང་པོ་བཙུགས་དུས་ཁོ་ལ་འདི་ཅི་ཉོག་ནས་དེ་ནས་ཅི་དམིགས་བསལ་ལྟ་ངན་སུ་ཅི་འདོད་མི་འདུག་བྱས་ཙང་སྤྱི་ཚོགས་འདི་ནང་ལོགས་ལ་དམིགས་བསལ་གྱི་དེ་འདྲའི་ཁ་གས་གས་ཡོད་མ་རེད་བ། བྱས་ཙང་དེ་ཡིན་ཙང་ཨ་ནི་སྤྱི་ཚོགས་ཀྱི་ཤེས་ཚད་ཚང་མ་འདི་ང་ཚོ་ནང་མ་འགྲུབ་པ་ཡིན་ན་ཡང་གང་ལྟར་སྐད་ཆ་འདི་ཚོ་ང་གཅིག་ཀྱང་མ་ལས་པ་ལྟ་གི་ཡོད། བྱས་ཙང་ཨ་ནི་ཅི་བཟོ་གི་མེད་དེ་འདྲའི་འདྲ་པོ་ཅིག་ལབ་གི་འདུག་རེད་བ། ད་དེ་གི་ཏན་ཏན་དེ་ཚོར་བ་དེ་ག་རེ་རེད་ཟེར་ལབ་ན། ད་ང་ཚོ་མཐོང་དང་མཐོང་བཞིན་པ་དེ་རེད། ག་རེ་ཟེར་དགོས་རེད། དངོས་གནས་དྲང་གནས་བཤད་ན་བོད་པའི་གི་གཤིས་ཀ་ཅིག་རེད། བོད་པའི་མི་གི་གཤིས་ཀ་འདྲ་པོ་ཅིག་ལས་ག་རེ་ཟེར་དངོས་གནས་ཀྱི་བོད་པའི་མི་གི་གཤིས་ཀ་ཅིག་ཡོད་པ་ཡིན་ན་རེད་བ། ཡ་རབས་སྤྱོད་བཟང་ཟེར་ཡ་དང་ཅི་དེ་བཞིན་ད་དེ་འདྲ་བཤད་ན་མི་ལ་ངོ་ཚ་བོ་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་ཡོད་རེད། ད་དེ་འདྲའི་གི་བསམ་བློ་གཏིང་ཟབ་ཙམ་ཅིག་ཡོད་མཁན་གྱི་མི་ཅིག་ཡིན་ན་དཔེར་ན་ད་ལྟ་དེ། དེ་རིང་ཁ་སང་དེ་ཨ་མི་རི་ཀ་ནང་ལོགས་ལ་མི་ཡོད་ཚད་ཚང་མ་ལ་ཨ་ནི་ཆོས་དེ་དང་ཆོས་དང་ཟང་ཟིང་གི་འབྲེལ་བ་ཅིག་འདུག་དེ་བྱས་འགྲིག་གི་མི་འདུག་ཟེར་བཤད་བསྡད་མཁན་ཡིན་མི་དེ་གིས་ཁོ་རང་གི་རྒྱ་གཞུང་གི་གནས་ཚུལ་ལ་ཆ་བཞག་པ་ཡིན་ན། འདི་རེད་འདུག་དང་པོ་རྡ་རམ་ས་གི་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ས་གནས་འགོ་འཛིན་བྱེད་པའི་སྐབས་ལ་ཕ་གི་ད་ཡོངས་གྲགས་འདྲ་པོ་རེད་འདུག་མི་གི་མི་ཚང་སྐྱོ་པོ་གཅིག་གིས་ཨ་ནི་སྤུ་གུ་དེ་འདྲ་ཅིག་བསྡམས་ནས་ཤི་མ་ཤི་ཁོ་ར་བསྡམས་ནས་དེ་ཉིན་མོ་གཉིས་ཀྱི་རྗེས་ལ་སྤུ་གུ་དེ་ཤི་བ་རེད་ཟེར་ལབ་གི་འདུག་བ། བྱས་ཙང་འདི་ཧ་ལས་ཡ་གི་ད་གནས་ཚུལ་སྐྱོ་པོ་རེད་བ། དེ་ནང་བཞིན་གྱི་ཨ་ནི་ཕ་གི་གཞུང་གི་ཨ་ནི་རྡ་རམ་ས་གི་སྒྲིག་འཛུགས་ལ་པེ་ཤག་ག་ཚོད་ཡོད་པ་ཡིན་ན་ཨ་ནི་བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མི་ཡོད་དོ་ཅོག་གི་ཨ་ནི་མིང་ཐོག་ནས་བླངས་བཞག་པའི་རོགས་དངུལ་དང་ཨ་ནི་བཙན་བྱོལ་གྱི་མི་མང་གིས་སྤྲད་བཞག་པའི་ཨ་ནི་དཔྱ་ཁྲལ་ལག་དེབ་ཀྱི་པེ་ཤག་མ་གཏོགས་ག་པར་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས། ཁོ་རང་གིས་ཆོས་ཟང་ཟིང་ཞེ་པོ་ཅིག་བཤད་ཀྱི་ཡོད་རེད། ང་ཚོ་ད་ལྟ་རྒྱ་གར་ལ་ཡོད་པའི་དགོན་པ་འདི་ཚོ་དང་འདི་ཚོ་ག་པར་ཡོད་མཁན་འདི་ཚོ་ཡིན་ན་དཔྱ་ཁྲལ་ལག་དེབ་དེ་སྦྱང་གི་ཡོད་རེད། སྦྱངས་ནས་ཨ་ནི་བི་ཀེ་ག་རེ་ཟེར་དགོས་རེད། པེ་ཤག་དེ་ཚོ་ཚང་མ་ཐམས་ཅད་རྡ་རམ་ས་གི་འགོ་སྲིད་སྐྱོང་ནས་མར་བརྩིས་པའི་ཨ་ནི་བི་གའི་གཞུང་གི་ལས་བྱེད་དང་དེ་ཚོ་གི་ཐོག་ལ་ཕོགས་བདག་པོ་སྤྲད་དགོས་ཡོད་རེད་བ། བྱས་ཙང་དེ་ནང་ལ་འགྲོ་གི་ཡོད་རེད། ཟང་ཟིང་གི་འབྲེལ་བ་ད་ག་རང་བྱས་ཚར་བ་རེད་བ། བྱས་ཙང་དེ་འདྲ་ཡིན་ཚུལ་དེ་འདྲ་ཡིན་དུས་སྒང་ལ་ད་གཞུང་གིས་དེ་འདྲའི་གི་ལས་བྱེད་བྱེད་པའི་སྐབས་ལ་ཨ་ནི་གཞུང་གི་པེ་ཤག་ཟ་ནས་པེ་ཤག་ཟ་ནས་དེ་ཡང་ང་ཚོ་གི་ཁ་གཏོང་རྒྱུ་དེ་འདྲ་གལ་མ་རེད། ཡོངས་གྲགས་ཀྱི་ཐོག་ལ་བི་གའི་སྤྱི་འཐུས་གྲོས་ཚོགས་ཁོ་རང་ལ་ཡོངས་གྲགས་ལ་ཨ་ནི་གཞུང་ངོ་པེ་ཤག་འདི་འདྲ་ཅིག་ཟ་རྩིས་སྤྲད་མ་བྱས་པའི་ཐོག་ལ་འདི་ད་ལྟ་ཡིན་ནའི་གཙང་མ་བཟོ་དགོས་ཀྱི་འདུག་ཟེར་ནས་དེ་སྐད་ཆ་འདི་ཡོངས་གྲགས་རེད། ནང་ནི་དེ་འདྲ་འདུག་བ། བྱས་ཙང་ས་གནས་འགོ་འཛིན་བཞག་ཚར་བའི་ད་ག་རང་ལ་བི་གའི་ཨ་རི་ལ་འགྲོ་ནས་ཨ་ནི་ཨ་རི་ལ་འགྲོ་འདུག་བ། ཨ་རི་ལ་འགྲོ་བའི་གི་རྗེས་ལ་ག་རེ་རེད། ཨ་ནི་མི་གའི་ཀེ་སི་ནོ་ཟེར་ན་རྒྱན་རྩེད་རྩེ་སོགས་འགྲོ་མི་མང་པོ་ལ་བུ་ལོན་ཁྲི་མང་པོ་བུ་ལོན་སོགས་དེ་ཚོ་མ་སྤྲད། དེ་ནས་མཐའ་མ་དེ་ལ་ཨ་ནི་ཐ་ན་སོ་སོ་བཟའ་ཟླ་དང་སྤུ་གུ་བསུ་མ་ཐུབ་མཁན་མི་དེ་འདྲས་ཅིག་བཟའ་ཟླ་དང་སྤུ་གུ་བསུ་མ་ཐུབ། དེ་ཡང་ཨ་ནི་བའི་བཟའ་ཟླ་ཡང་ནས་བཅར་ཏེ་བཟའ་ཟླ་བསྡམས་བསྡམས་ནས་མཐའ་མ་དེ་ཨ་ནི་ཨ་མི་རི་ཀ་གི་ཁྲིམས་ཁང་ནང་ལ་ལོ་གཅིག་བསྡད་མཁན་གྱི་མི་དེ་འདྲས། ད་དེ་འདྲས་ཀྱི་མི་གཅིག་གིས་དེ་རིང་ཁ་སང་གི་དུས་ཚོད་ལ་ཆ་བཞག་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་ཡིན་ཟེར་ནས་མི་ཡོད་ཚད་ཚང་མ་ལ་མཛུབ་བཙུགས་ནས་འགྲོ་གི་བ་ད། ད་འདི་ཚོ་དང་པོ་ཨ་ལས་ཅིག་བོད་མི་རིགས་དང་ཅིག་སྒྲིག་འཛུགས་དང་ད་འདི་འདྲས་ཀྱི་ཅིག་སྐད་ཆ་ཅིག་བཤད་པ་ལ་དང་པོ་ད་སོ་སོ་ནང་མི་སོ་སོ་སྐྱེ་དམན་སྤུ་གུ་དང་དེ་ཚོ་སོ་སོ་ནང་མི་བསུ་ཐུབ་པ་ཅིག་དགོས་ཀྱི་རེད་བ། ད་ཚེ་ག་རེ་སླེབས་རེད་ཟེར་ལབ་ན། ང་ཚོ་བཙན་བྱོལ་གྱི་ཟེར་བ་རེད། ད་ང་ཚོ་བོད་པའི་གི་སྤྱི་ཚོགས་ནས་ཚེ་ག་འདྲ་སླེབས་ཟེར་ན། དེ་འདྲས་ཀྱི་མི་གཅིག་གིས་སོ་སོ་གི་སོ་སོ་ཕྲུ་གུ་ཁ་བསུ་མ་ཐུབ་མཁན། དེ་འདྲས་ཀྱི་མི་གཅིག་གིས་ཨ་ནི་བའི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་པ་ཡིན་ཟེར་ད་དུས་ཚོད་དེ་འདྲ་ཞིག་སླེབས་བསྡད་ཡོད་རེད་ད། རེད་བ། ཤུགས་ཀྱིས་ནས་རྒྱལ་བ་རིན་པོ་ཆེ་ཨ་ནི་བའི་འཛམ་བུ་གླིང་གི་ཞི་བདེ་དེད་དཔོན་ཡིན་ཟེར་ལ་ཨ་ནི་བའི་མི་རིགས་དཀར་ནག་ཁྲ་གསུམ་གྱི་དེད་དཔོན་བྱེད་མཁན་ཡོད་ཟེར་བའི་ཉི་མ་རྟག་པར་རེ་ཞིག་ཨ་ནི། རྡ་རམ་ས་གི་ལས་བྱེད་ཡིན་ད་ཡིན་ནས་བཟུང་སྟེ་ཡོད་ཚད་ཚང་མ་ཐམས་ཅད་ཀྱི་ཁོ་གདམ་ཚད་ཚང་མ་ཐམས་ཅད་དེ་རེད་བ་ད། ད་རྒྱལ་བ་རིན་པོ་ཆེ་ང་ཚོ་ལས་འདི་བྱང་ཀོ་རི་ཡ་ནང་བཞིན་གྱི་གང་བྱུང་བ་ཚང་མ་ཐམས་ཅད་མི་སྒེར་པའི་གི་དཀའ་ལས་བསྡད་པའི་གི་བི་ཀའི་ག་རེ་ཟེར་དགོས་རེད། གྲུབ་འབྲས་ཅིག་ཡོད་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན་ཟེར་ན། དཔེར་ན་བློ་བཟང་སེང་གེ་གིས་བརྗོད་པ་ག་རེ་ཟེར། ང་རང་གི་ཨ་ནི་ཧ་ཝ་སློབ་གྲྭ་ཐོན་པའི་ཉིན་མོ་དང་པོ་ནས་ཧ་ཝ་སློབ་གྲྭ་དེ་པ་ས་ར་ཉིན་མོ་དང་པོ་ནས་ཨ་ནི་འདི་ངེད་ཀྱི་དེ་རྒྱལ་བ་རིན་པོ་ཆེའི་བཀའ་དྲིན་ཡིན། བཀའ་དྲིན་བརྟེན་ནས་ང་རག་སོང་ཟེར་ནས་ངས་ལབ་པ་ཡིན་ཟེར་ལབ་གི་འདུག་བྱས་ཙང་དེ་འདྲས་ཀྱིས་ད་བྱང་ཀོ་རི་ཡ་ཡིན་ན་ཚང་མ་ཐམས་ཅད་ཀེམ་ཇོང་ཨུན་གྱི་བཀའ་དྲིན་ཡིན་ཟེར་ལབ་དགོས་ཀྱི་ཡོད་རེད། ཁོ་ཚོ་མི་ཚང་དེ་གིས། བྱས་ཙང་དེ་འདྲས་བཟོ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། རེད་བ། བྱས་ཙང་ད་དེ་འདྲས་མི་གཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་བྱེད་དགོས་ཡིན་ཟེར་ནས་ལབ་ཡོང་བ་རེད། ལབ་ནས་ད་ལྟ་ཨ་མི་རི་ཀ་ངས་ད་ལྟ་ཁ་སང་དེ་ང་ཚོ་བི་ཀའི་ཨ་མི་རི་ཀ་ནང་ལོགས་ལ་འདི་ག་རེ་ཟེར་དགོས་རེད། ང་ཚོ་གི་ཨ་ནི་ད་ལྟ་འདི་ཁོ་ཁ་སང་འདི་སྐོར་བཤད་འདུག་འཛམ་གླིང་བོད་རིགས་མནའ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་དྲུང་ཆེ་བསོད་ནམས་རིན་ཆེན་གྱི་སྐོར་ཁོ་གི་དེ་གཉིས་དེ་མར་འཁྱེར་ཏེ་ཡོང་བ་དེ་དཔེ་ཨ་ནུ་ཐང་གི་དྲ་རྒྱ་སྐོར་ལ་བཞག་བཞག་ཟེར། ད་གང་མི་ཚད་སོང་ཡིན་ཟེར། ད་དཔེ་ཆུ་ནས་ཆུ་ཟང་ཟིང་གི་འབྲེལ་བ་ནས་ཇི་བཞག་ད་གང་མི་ཚད་སོང་ཡིན་ཟེར་ཏེ་བཤད་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ངས་ད་ལྟ་ང་ཚོ་བི་ཀའི་བསོད་ནམས་རིན་ཆེན་ཁོང་དང་ཁོང་ང་ཚོ་མི་སྒེར་གྱི་སྡེ་ངེད་ཚོ་ལ་ལབ་པ་ཡིན། རེད་བ། འདི་ཚོ་ད་ཁྱོད་རང་ཁོ་རང་ཚོ་མ་ཤེས་པ་ཡོད། འདི་སྐད་ཆ་འདི་ཚོ་དྲངས་ཏེ་ཨ་མི་རི་ཀ་ནང་ལོགས་ལ་ག་ཚོད་ཚོད་ཀྱི་ཁྲིམས་འགལ་ཆེན་པོ་རེད། རེད་བ། ག་རེ་རེད་ཟེར་ལབ་ན། ང་ཚོ་གི་ཕྱི་ལོ་2021ནས་ངས་འདི་ནས་ཁ་གསལ་པོ་བཤད་དགོས་ཡ་ཅིག་ལ་2021ནས་བཟུང་སྟེ་ང་ཚོ་གི་ང་ཚོ་ཤུགས་ལྡན་ཚོགས་པའི་གི་ལངས་ཕྱོགས་ཁ་ཕྱོགས་འདི་ང་ཚོ་གི་གསལ་པོ་ཞིག་ནས་ཟེར་གང་ག་གི་གྲོས་བསྡུར་ཞིག་ནས་འགྱུར་བ་བཏང་བ་རེད། དེ་སྔ་ཕན་ཆད་ཡིན་ན་ང་ཚོ་གི་ཐད་ཀར་བརྩི་སྲོལ་དེ་རྒྱལ་བ་རིན་པོ་ཆེ་རང་ལས་ཨ་ནི་བི་ཀའི་ཁོ་རང་རང་གིས་ཨ་ནི་བྱས་པ་རེད་ཟེར་ནས་ཁོ་རང་རང་གི་བྱེད་རྒྱུ་དེ་ཕར་མཛུབ་གུ་བཙུགས་པ་མ་གཏོགས་གཞན་པ་ད་ཡོད་ཚད་ཚང་མ་ཐམས་ཅད་ལ་ང་ཚོ་ལག་པ་འཆང་ནས་ཆོག་ཟེར་ཡ་གལ་ཡོད་མ་རེད་ཟེར། ག་རེ་ཟེར་ན་ཁོ་ཚོ་ཁོ་རང་ཚོ་གི་མི་རེ་ཨ་ནི་བཀའ་སྒྲོག་གི་ཡིན་ཟེར་ནས་ལབ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་ང་ཚོ་ལངས་ཕྱོགས་དེ་འདྲ་ཅིག་ཡོད་རེད། 2021ནས་རྒྱལ་བ་རིན་པོ་ཆེ་གིས་ཁ་གསལ་པོ་ཞིག་ནས་གསུངས་ཚར་བའི་རྗེས་ལ་ཨ་ནི་ང་ཚོ་གི་ལངས་ཕྱོགས་ནས་འཇོག་འདུག་ནས་ད་ནས་བཟུང་སྟེ་མི་ག་འདྲ་ཅིག་གི་ཡིན་ན་རོ། སྤྱི་ཚོགས་ག་འདྲ་ཅིག་ཡིན་ན་ལ་ང་ཚོ་ལ་གདུང་སེམས་ཚད་ལས་བརྒལ་བའི་གི་སྐྱོན་འཛུགས་དང་མ་ཉེས་ཁ་གཡོག་དེ་འདྲ་བཟོས་ཡོད་པ་ཡིན་ན་མི་དེ་ག་རང་ལ་ང་ཚོ་མཛུབ་བཙུགས་དགོས་འདུག་ད་ག་རེ་ཟེར་ན་ད་ང་ཚོ་དེ་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ཟེར་ས་ཡོད་མ་རེད། ད་དེ་མི་དེ་ག་རང་གིས་དེ་གི་ང་ཚོ་ལ་ཡ་ཨ་ནི་ཤུགས་ལྡན་པ་ལ་ཁོང་འཛིན་ཅིག་གི་ཁུར་ནས་བྱེད་ཡོང་བ་རེད། ཅི་ད་སྐབས་དེ་དུས་ང་ཚོ་གི་ཕར་མཛུབ་བཙུགས་མ་ཐུབ་པ་ཡིན་ན་མི་གི་མཐོང་ཆུང་བྱས་ནས་སྤྱི་ཚོགས་ནང་བཞག་གི་མ་རེད་ད། བོད་པའི་མི་གི་གཤིས་ཀ་དེ་ག་རེ་ཟེར་ལབ་ན། ད་ཨོ་ཙི་ཡིན་འགྲོ་ཡ་རབས་བཟང་སྤྱོད་ཅིག་ཁུར་ནས་ད་ག་འདྲ་ཨོ་ཙི་ཡིན་པ་ཅིག་བཟོད་པ་རོ་ཏོག་ཙམ་སྒོམ་དུས་སྒང་ལ། ཨ་ནི་དེ་ལས་སྡུག་དེ་དེ་ནི་བས་ཉམ་ཆུང་ཤེས་ཀྱི་ཡོད་རེད་ད་ཟེར་ང་ཚོ་གི་ལངས་ཕྱོགས་ཀྱི་དེ་མ་སོང་ཁ་ཕྱོགས་ཀྱི་འགྱུར་བ་དེ་བཏང་བ་རེད། བྱས་ཙང་དེ་འདྲ་ཡིན་དུས་དེ་ད་ཡིན་ཙང་ད་རེས་ཁ་སང་མི་དེ་གི་དཔེ་ཆ་བཞག་ན་ད་ཨ་མི་རི་ཀ་ནང་ལོགས་ལ་ཆ་བཞག་ན། འདི་དེ་རིང་ཁ་སང་གི་ཨ་ནི་གཞུང་ སྤྱི་མཐུན་ཚོགས་པའི་གི་གཞུང་འདི་གི་ཆོས་དད་རང་དབང་གཙོ་བོ་བརྩི་མཁན་གྱི་གཞུང་ཅིག་རེད། ཆོས་དད་རང་དབང་འགྲོ་བ་མིའི་གི་ཐོབ་ཐང་ཟེར་དང་དེ་ཚོ་ཁོ་ཚོ་ཡག་བྱེད་མ་རེད། ཅིག་ཁོར་ཡུག་སྲུང་སྐྱོབ་དང་དེ་ཚོ་ཟེར་དེ་ཚོ་བྱས་ཙང་ཆོས་དད་རང་དབང་གཙོ་བོ་ཡིན། བྱས་ཙང་ད་ལྟ་བསོད་ནམས་རྡོ་རྗེ་གིས་བཤད་དེ། ཆོས་དད་རང་དབང་བཀག་འགོག་བྱས་ནས་ཨ་ནི་ག་སོ་ང་ཚོའི་གི་ལྷ་འདི་འདྲ་ཅིག་ལ་དད་པ་བྱེད་མཁན་གྱི་མི་འདི་ཟུར་དུ་བཀག་ནས་ཨ་ནི་དེ་ལ་ཆོས་དང་ཟང་ཟིང་གི་འབྲེལ་བ་བྱེད་དགོས་ཡིན་བྱེད་དགོས་རེད། དེ་ཆོས་མི་བྱེད་ན་འགྲིག་གི་མ་རེད་ཟེར་ནས་ཨ་མི་རི་ཀ་ནང་དེ་བཤད་ཡས་དེ་ཚོ་ཁྲིམས་འགལ་ནག་ཉེས་ག་ཚོད་ཙམ་ཅིག་རེད། རེད་བ། རྒྱལ་ཁབ་ཀྱི་ལ་ངོ་ལོག་བསྡད་མཁན་གྱི་མི་ནོར་ནང་བཞིན་ཅིག་ཡིན་ན་ཡང་ཨ་མི་རི་ཀ་དེ་པ་དང་ནུབ་ཕྱོགས་དེ་པ་ལ་ཡིན་ན་ཁོ་མཉམ་དུ་སྐད་ཆ་བཤད་མི་ཆོག་ཟེར་དང་ཁོ་མཉམ་དུ་འབྲེལ་བ་བྱེད་མི་ཆོག་ཟེར་ཅིག་རྩ་བ་ནས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་དུས་ག་ལ་ཁྱོད་རྣམ་པ་ཚོ་ས་གནས་ས་ཐོག་གི་ཐོག་ལ་ཨ་ནི་ཨ་མི་རི་ཀའི་ཁྲིམས་གཞི་བཟུང་གི་ཐོག་ནས་མི་དང་མི་དེ་དང་དེ་གི་ལ་ཨ་ནི་རྡོ་ཚོད་མ་ཟིན་ནས་ཨ་ནི་ཚད་ལས་བརྒལ་བ་བྱས་ན་ད་ང་ཚོ་བཟོད་སྒོམ་བྱེད་ཡས་དེ་དེ་ག་ཙམ་ཙང་བཞག་ན་ཡག་པོ་ཡོད་རེད། བྱས་ཙང་དེ་ཡིན་དུས་ཁོང་རྣམ་པ་ཚོ་ལག་བསྟར་ཅིག་བྱེད་ཐུབ་ན། ང་ཚོ་སྐད་ཆ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ག་ལ། དམིགས་བསལ་གྱིས་ད་ལྟ་ཁོ་རང་གི་ཁ་ཚན་དེ་བོད་རིགས་མཉམ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་དྲུང་ཆེ་གི་ཐོག་ལ་དེ་འདྲ་བཤད་ཡོང་དུས་ག་ལ། ཁོང་རྣམ་པ་ཚོ་གིས་དེ་གསལ་པོ་ཞིག་དེ་བཟོ་དགོས་རེད་བསམ་པ་ངས་དེ་དྲན་གི་འདུག་ཨ་མི་རི་ཀ་བསྡད་མཁན་ཚོ། དེ་ག་ནང་བཞིན་གྱི་འདི་ང་ཚོ་འདི་ང་ཚོ་ཡུ་རོབ་ལ་ཆ་བཞག་པ་ཡིན་ན་ཡུ་རོབ་འདི་ལ་བསྡད་མཁན་གྱི་ཚད་ལས་བརྒལ་བའི་ང་ཚོ་ལ་སྙོན་འཛུགས་དང་དེ་འདྲ་བྱེད་དགོས་ན་ང་ཚོ་ཁྱོན་ནས་བྱ་གི་མ་རེད། ག་ས་ཡིན་གཅིག་མིན་གཅིག་མི་དེ་ལ་གསལ་པོ་བཟོ་དགོས་རེད། འདིའི་ཉིན་མོ་ད་ཟླ་བ་གཅིག་མ་ཟིན་གཅིག་གོང་ལ་འདི་ད་ནི་འདི་པེ་རི་སི་བསྡད་མཁན་འདི་བསྟན་དབྱངས་ཟེར་མཁན་འདི་སྐད་ཆ་དེ་བཤད་པ་རེད། ང་ཚོ་ཡིན་ནའི་འོ་པི་ཀེ་ག་སོ་གདོང་ཐུག་ར་སྤྲོད་བྱས་ནས་ཁོ་རང་མཉམ་དུ་ལ་སྐད་ཆ་བཤད། ཁ་གསལ་པོ་བྱས་ནས་བཤད་ཡོད། ཁ་གསལ་པོ་བྱས་ནས། ཁ་གསལ་པོ་བྱས་ནས་ག་རེ་ཟེར་ན་འདུག་དེ་རིང་ཁ་སང་ང་ཚོ་གི་ཁྱོད་ལ་སྐད་ཆ་བཤད་ཡས་དེ་ག་རེ་ཟེར་ན། ཁྱོད་ལ་སྐད་ཆ་བཤད་ཡས་དེ་ག་རེ་ཟེར་ན། ཨ་ནི་ཐོག་ང་ཚོ་འབྲེལ་བ་བྱས་ཤག་ཨ་ནི་ཁྱོད་ཀྱིས་ལག་འབྲེལ་བྱེད་ཀྱི་འདུག་ང་ཚོ་འབྲེལ་བ་འདུག་ཟེར་ནས་ཞེ་པོ་ཅིག་གིས་དེ་བཤད། ངས་ཁྱོད་ལ་དེ་རྩ་བ་ནས་དེ་སྐོར་ངས་ཅིག་དེ་ཚོའི་སྐོར་ལ་ང་ཚོ་ཡག་པོ་རེ་བྱེད་མཁན་ཡོད་མ་རེད། ག་རེ་རེད་ཟེར་ན། དེང་སང་ཨ་ནི་ཐོག་ཨ་ནི་ཤུགས་ལྡན་ཚོགས་པ་དང་འབྲེལ་བ་ག་ཅིག་འབྲེལ་བ་བྱས་འདུག་དེ་མ་ཡིན་པའི་གི་བསྟན་དབྱངས་ཤུགས་ལྡན་ཚོགས་པ་དང་འབྲེལ་བ་བྱས་འདུག་ཟེར་ལབ་ན། ཟམ་གདོང་གི་ཨ་ཕྲུག་ཁ་ཤས་ཅིག་གིས་ཞེ་པོ་ཅིག་ཛ་དྲག་མདོག་ཁ་པོ་དང་དེ་འདྲའི་བཟོ་མདོག་ཁ་པོ་རེད་མ་གཏོགས་བོད་རྒྱ་ཆེ་མང་ཚོགས་ཀྱི་དེ་ལ་བཟོ་གི་མ་རེད་ད་ཟེར་ངས་མོ་རང་ལ་གསལ་པོ་བྱས་ནས་བཤད་ཡོད་རེད་པ། ད་དེ་སྐོར་ཨ་ལས་ད་མ་གཞི་ཞོར་ལ་ཡོང་གི་རེད། ང་ཚོ་ཞུ་སྒོ་དེ་བྱས་ཡོང་གི་རེད། དེ་དེ་ཡིན་རེད་པ། འདི་ཚོ་ངས་བཤད་དགོས་དོན་དེ་ག་རེ་རེད་ཟེར་ལབ་ན། བོད་རྒྱ་ཆེ་མང་ཚོགས་ཀྱིས་དེ་ཡི་ཐོག་ལ་ཨ་ནི་དེ་བྱེད་ཀྱི་མ་རེད་ཟེར་དགོས་དོན་དེ་ག་རེ་རེད་ཟེར་ལབ་ན། ང་ཚོ་ལ་མི་མང་པོ་སྤྱི་ཚོགས་ཀྱི་ཐོག་ལ་མི་མང་པོ་འབྲེལ་བ་ཡོད་རེད། བོད་པ་ཧ་ཅང་མང་པོ་འབྲེལ་བ་ཡོད་རེད། དེ་ཚོ་ག་རེ་ཟེར་ན་དེ་ག་ཚོད་འབྲེལ་བ་ཡོད་མཁན་དེ་བློ་གཟུ་བོར་གནས་པའི་ཐོག་ནས་ཨ་ནི་འབྲེལ་བ་ཡོད་མཁན་གྱི་མི་ཧ་ཅང་མང་པོ་རེད། ཁོ་ཚོ་གིས་ཆེད་དུ་མངགས་ནས་རེད་པ། ཆེད་དུ་མངགས་ནས་ག་རེ་ལབ་དགོས་པ་རེད་ཟེར་ལབ་ན། 2021གི་བར་དུ་ཨ་ནི་ང་ཚོ་གི་ག་རེ་ཟེར་དགོས་རེད་ད། ཁོ་རྒྱལ་བ་རིན་པོ་ཆེ་གིས་གསུངས་པ་ཡིན་ཙང་མ་ད་ཤུགས་ལྡན་གྱིས་ཨ་ནི་བོད་འགྲོ་བ་དང་བསྟན་པ་ལ་གནོད་ཀྱི་འདུག་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་ཀྱི་འདུག་ད་བོད་རྒྱལ་བ་སྐུ་ཞབས་ལ་གནོད་ཀྱི་འདུག་དེ་འདྲའི་མང་པོ་ཞེ་པོ་ཅིག་ལབ་པ་ཡིན་ཙང་ད་དེ་ལ་བརྟེན་ནས་ཨ་ནི་མི་མང་པོ་ཧ་ཅང་མང་པོ་ཞེ་པོ་ཅིག་ད་ག་རང་ལ་ཡིད་ཆེས་བྱས་ནས་ད་དེ་ག་རང་དངོས་གནས་ཅིག་ཡིན་མི་འདྲ་བསམ་ནས་ཨ་ནི་ཁྱོད་རང་ཚོ་ལ་ཡ་ཨ་ནི་ག་ཟེར་དགོས་རེད་ད་སྡུག་ཅག་མཐོང་མཁན་གྱི་རིགས་ཅིག་ཡོད་རེད། 2021ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་པི་ཀའི་ག་རེ་ཟེར་དགོས་ཤུགས་ལྡན། ཨ་ནི་ཤུགས་ལྡན་ཏོག་ཙམ་བཀག་འགོག་བྱས་པ་དེ་ཏོག་ཙམ་བཀག་འགོག་བྱས་པ་དེ་ཨ་ནི་བའི་རྗེ་བཙུན་ཕྲ་མོ་ཅིག་ལ་ཅིག་ཏོག་ཙམ་བཀག་འགོག་བྱས་པ་དེ་ཕལ་ཆེར་ནོར་བསྡད་ཤག་ཟེར་དུས་དུས་ནས་བཟུང་སྟེ་ཁ་གསལ་པོ་དེ་ཡང་ཨ་ནི་བའི་རྒྱལ་བ་རིན་པོ་ཆེ་བའི་རང་དབང་ཡོད་པའི་གི་ཐོག་ནས་པི་ཀའི་ག་རེ་ཟེར་དགོས་རེད། སྐབས་དེ་དུས་ཨ་ནི་ནད་ཡམས་ཀྱི་ཁ་ཐོག་དེ་ལ་ཨ་ནི་བའི་རྟག་པ་རེ་ཞིག་དྲ་ཐོག་ལ་ཆོས་གསུངས་པའི་དེ་པ་དངོས་གནས་ཀྱི་མགོ་ཤེས་ནས་བསྟན་ཚུལ་ནས་བཟུང་སྟེ་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་ཆོས་དེ་དེ་འདྲ་ཅིག་གསུང་གི་ཡོད་རེད་ཟེར་བའི་མགོ་ཤེས་ནས་བསྟན་ཚུལ་ནས་བཟུང་སྟེ་མི་ལ་ཟུང་འཇུག་པ་དང་ཆ་ཚང་བ་ཞིག་དངོས་གནས་ཀྱི་པའི་མི་གི་སེམས་ལ་འཇུག་པོ་ཞེ་པོ་ཅིག་གསུངས་རེད། སྐབས་དེ་དུས་སྐོར་ལ་གསུངས་བཞག་རྒྱུ་དེ་ཡང་མགོ་དགའ་ལྡན་ཁྲི་པ་དབུ་བཞུགས་ཀྱི་ཐོག་ལ་དགེ་ལུགས་པའི་གི་བླ་ཆེན་ཚང་མ་ཐམས་ཅད་གང་ག་ཡོད་སོགས་ཀྱི་དྲ་རྒྱ་གི་ཐོག་ལ་གསུངས་བཞག་རྒྱུ་ཅིག་ཡིན་ཙང་། བྱས་ཙང་སྐབས་དེ་དུས་སྐོར་ལ་ཡང་སུ་གཅིག་གིས་གནོན་ཤུགས་སྤྲད་མཁན་དང་དེ་ནི་སྐབས་དེ་དུས་ནད་ཡམས་ཡིན་ཙང་འདྲ་མི་འདྲ་ཁྲི་ལ་བཅར་ས་ཡོད་མ་རེད། བྱས་ཙང་བཅར་ས་མེད་པ་ཡིན་ཙང་ད་ག་རང་གི་ཁོང་གི་ཐུགས་ལ་གང་ཡོད་པ་དེ་གི་དེ་གསུངས་བཞག་བྱས་ཙང་ང་ཚོ་ཡིན་ན་དེ་དུས་ནས་བཟུང་སྟེ་བོད་དུ་ཁོ་རང་ལོ་ཏོག་དེ་གསལ་པོ་ཞིག་ནས་གསལ་སོང་ཟེར་བ། གསལ་པོ་ཞིག་ནས་གསལ་སོང་། བྱས་ཙང་དེ་ད་ཕྱིས་སུ་དེ་རིང་ཁ་སང་གི་བཤད་ཡིན་ན་ད་དེ་ནི་མི་འདྲ་མི་འདྲ་ཐུག་སྟེ་དེ་ནི་ཅིག་ག་ཞུ་མ་ཞུ་འདྲ་མི་འདྲ་བཤད་ནས་དེ་ནི་ཁོ་ཚོ་རྐང་བཙུགས་ནས་དེ་བྱེད་ཆོག་རེད། དེ་ཚོ་ང་ཚོ་ཆ་བཞག་གི་མེད། བྱས་ཙང་ང་ཚོ་དེ་ང་ཚོ་རང་གསལ་པོ་འཕྲོད་སོང་ཟེར་བ་ད་དེ་འདྲའི་གི་ལབ་མཁན་གྱི་ཧ་ཅང་མང་པོ། བྱས་ཙང་དེ་རྒྱ་ཆེ་མང་ཚོགས་བློ་གཟུ་བོར་གནས་པ་ཁོ་ལྟ་སྟངས་དེ་རེད། གཉིས་ནས་ཨ་ནི་སྐབས་དེ་དུས་ཁོ་ཚོ་གསལ་པོ་ཞིག་ནས་མི་མང་པོ་ལབ་གི་འདུག་རེད་བ། གསལ་པོ་ཞིག་ནས་ག་རེ་ལབ་པ་རེད་ཟེར་ན། སྐབས་དེ་དུས་སྐོར་ལ་ཨ་ནི་ཁྱོད་རང་ཚོ་ཡིན་ནས་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་དཔེ་ཚང་ད་ ཀུན་ཡུལ་ལྷ་མི་སོགས་ཀྱང་ཚོགས་པ་བཙུགས་ངེས་ནས་བཟུང་བའི་བཅས་པའི་ཨ་ནི་པའི་ཁ་གསལ་པོ་ཞིག་ནས་ཁྱོད་ཚོ་གི་ནི་དྲ་རྒྱའི་ཐོག་ལ་བཤད་སོང་། ང་ཚོས་བལྟས་པ་ཡིན། འདི་མི་ཧ་ཅང་མང་པོ་བལྟས་ཡོད་རེད། གང་ག་པ་གཅིག་གཅིག་ལ་བརྒྱུད་སྐུར་བྱས་ཡོད་རེད། ག་རེ་ཟེར་ན་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུངས་པ་དེ་དངོས་གནས་ཀྱི་ད་ཅིག་དགེ་ལུགས་པ་ཡིན་ན་བོད་མི་རིགས་ཡིན་ན་མཐུན་སྒྲིལ་དེ་འདྲ་ཅིག་ཐུག་རེད་གསུངས་པ་ཡིན་ཙང་ང་ཚོ་ཡིན་ན་དེ་ལ་100%་དགའ་བསུ་ཞུ་གི་ཡིན། ང་ཚོ་དེ་བྱེད་གི་ཡིན་ཟེར་ནས་ཁྱོད་རང་ཚོ་ཁ་གསལ་པོ་བཤད་སོང་། ཧ་ཅང་གི་དེ་བཤད་སོང་། དེ་དུས་ནས་བཟུང་སྟེ་ཨ་ནི་ཁྱོད་རང་ཚོ་ལ་ཨ་ནི་ལོག་རྟོག་ཆེན་པོ་ཞེ་པོ་ཅིག་བློ་གཟུ་བོར་གནས་པའི་བོད་རྒྱལ་སྤྱི་མང་ཚོགས་ཁྱོད་ཚོ་ལ་ལོག་རྟོག་ཆེན་པོ་ཅིག་སད་ཡོད་རེད། ལོག་རྟོག་ཆེན་པོ་དེ་ག་རེ་རེད་ཟེར་ལབ་ན། 2008་ཀྱི་དུས་ཚོད་དེ་ལ་ང་ཚོ་ལ་ག་རེ་ཟེར་ལབ་ན། མི་སྒེར་ག་རེ་ཟེར་བ། གཙོ་བོ་ན་གཙོ་བོ་དེ་ད་ཉིས་སྟོང་མི་སྒེར་ཐང་ཀྲང་པོ་གི་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་ཕུ་རྒྱག་ཟེར་ནི་མི་འདུག་རེད་པ། ཐང་ཀྲང་པོ་གི་རྒྱ་ནག་ཐང་ཀྲང་པོ་གི་ཕུ་རྒྱག་ཟེར་ནི་མི་འདུག་ཨ་ནི་ཁྱོད་རང་གི་ཨ་ནི་ཤོག་དེ་ལྟས་ངན་དེ་ཚོ་ལ་ཆོས་དད་རང་དབང་སྤྲད་མི་འདུག་ཟེར་ནས་དེ་སྐུ་ཚབ་ཚོ་ལ་ལབ་སྟེ་དེ་པས་རྒྱལ་བ་རིན་པོ་ཆེ་རླུང་ཞེ་པོ་ཅིག་ལངས་ཟེར། དེ་འདྲ་པས་རྒྱ་ནག་གཞུང་ཡིན་གྱི་ཐེ་ཇུས་བྱེད་དགོས་འདུག་ཟེར་ནས་དེ་གི་རླུང་ལངས། དེ་འདྲའི་ལངས་པའི་སྐབས་ལ་ད་བོད་ལ་ཡ་ཨ་ནི། བོད་ཀྱི་2008་ཀྱི་རྒྱ་ནག་གི་ཨོ་ལིམ་པིག་ལ་ངོ་རྒོལ་བྱེད་པའི་འཛམ་བུ་གླིང་ག་ས་ག་ལ་ངོ་རྒོལ་བྱེད་པའི་དུས་ཚོད་དེ་འདྲའི་གཅིག་གི་སྐབས་དེ་ག་རང་ལ་ད་ང་ཚོ་ཏག་ཏག་བཟོ་ཡས་ཀྱི་བོད་ཀྱི་ས་འདྲ་འགོ་སོང་ན་ཨ་ནི་ཤོག་དེ་དེ་ངས་ཚང་མ་ཏག་ཏག་བཟོ་ཡས་ཀྱི་ཁོ་ཚོའི་ལས་འགུལ་དེ་དེ་ན་སྤེལ་རོགས། ཅི་ད་དེ་ན་སྤེལ་བ་ཡིན་ན་ཁོ་ཚོ་ཁྱོན་ནས་ཡར་ལངས་ཐུབ་མ་རེད་ཟེར། བྱས་ཙང་དེ་འདྲའི་ཡིན་དུས་སྐབས་ལ་དེ་འདྲའི་ཞིག་ནས་དེ་རང་ཆོས་ཟང་ཟིང་གི་འབྲེལ་བ་ཅིག་དེ་འདྲ་བྱས་པ་ཡིན་ན་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཐོག་ལ་ད་ང་ཚོ་གི་བོད་དོན་གྱི་འཐབ་རྩོད་དེ་བློ་ངར་ཆེན་པོ་འགྲོ་བ་ཡིན་ཙང་ཁོ་རང་ཚོ་ཤུགས་ལྡན་ཚོགས་པ་གི་ཞུ་གཏུག་ག་པ་མོ་གི་ག་པ་བྱས་པ་ཡིན་ན། དཔེར་ན་སྔ་མོ་ད་97་98་དེ་ཚོ་ང་ཚོའི་རྒྱལ་སྤྱིའི་ཉེས་ཡངས་ཚོགས་པ་ལ་སོགས་པ་དེ་ཚོ་ལ་ཞུ་དེ་འདྲ་བྱས་པ་རེད་པ། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ད་སྔ་མོ་དང་འདྲ་བ་མ་རེད། ད་རེས་ཀྱི་དུས་ཚོད་དེ་ལ་ཏག་ཏག་ཁོ་རང་ཨ་ནི་པའི་ལས་འགུལ་འདི་དང་ཁོ་ཚོ་གི་ཏག་ཏག་བཟོ་ཐུབ་ཀྱི་རེད། བྱས་ཙང་དེ་ཟམ་གདོང་གི་ཇུས་ཡོད་ནི་མེད་ནི་དེ་ག་ཟེར་ན་ཨ་ནི་རྒྱ་ནག་བོད་ལ་ཡ་རྙོག་དྲ་བསླངས་པ་དང་ཨ་ནི་འཛམ་བུ་གླིང་ག་ས་ག་ལ་ཡ་ཨ་ནི་རྒྱ་ནག་ལ་ངོ་རྒོལ་བྱེད་པའི་དུས་ཚོད་དེ་འདྲ་ཅིག་སྐབས་ལ་ཨ་ནི་གདན་ས་ཁག་ལ་ཡ་ཨ་ནི་ཤོག་ལྡན་ཚོགས་པ་རེད། ཤོག་ལྡན་ལྟས་ངན་ཚོ་ཏག་ཏག་བཟོ་ནི་གཙང་མ་གཙང་རྐྱང་བཟོ་ཐུབ་ཀྱི་རེད་ཟེར། སྐབས་དེ་དུས་ཆོས་ཟང་ཟིང་འབྲེལ་བ་བཅད་པས་ན་ཨ་ནི་ཁོ་ཚོ་གི་གཞན་དག་ག་བྱེད་ཐུབ་ཀྱི་མ་རེད་ཟེར། ལས་འགུལ་དེ་དེའི་སྐབས་སུ་སྤེལ་བ་རེད་པ། དེ་སྤེལ་བ་ཡིན་ཙང་ཨ་ནི་དེ་དུས་སྐབས་ལ་ཡིན་ན་ཨ་ནི་2008་ལ་ཡ་ཨ་མི་རི་ཀ་ནང་ལོགས་ལ་ང་ཚོ་སྐད་འབོད་ངོ་རྒོལ་དེ་འགོ་བཙུགས་ཡོང་དུས་སྐབས་ལ་དེ་ནི་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་ཡོད་མཁན་གནད་ཡོད་མི་མང་པོ་ཅིག་གིས་ད་ང་ཚོ་ད་ལྟ་གི་དུས་ཚོད་དེ་ལ་རྒྱལ་སྤྱིའི་ཤུགས་ལྡན་ཚོགས་པ་ལ་རེ་སྐུལ་མང་པོ་ཞུས་པ་རེད། ག་ཟེར་ན་ད་ལྟ་དུས་ཚོད་དེ་ལ་ང་ཚོ་སྐད་འབོད་བྱེད་ཡ་དེ་མ་རེད་ཤག་སྐད་འབོད་བྱེད་ཡ་མི་རེད། རྒྱུ་མཚན་ག་རེ་ཟེར་ན་འཛམ་ཕྱི་ལོགས་ལ་ཡོད་པའི་བོད་པ་ཚང་མ་ཐམས་ཅད་ཀྱིས་མི་གིས་རྒྱ་ནག་ལ་ངོ་རྒོལ་བྱེད་པའི་དུས་ཚོད་དེ་འདྲ་རེད་ཤག་དུས་ཚོད་དེ་འདྲ་ཅིག་སྐབས་ལ་ང་ཚོ་ངོ་རྒོལ་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་གི་ཆོས་དད་རང་དབང་གི་ཐོག་ལ་ཡིན་ན་འགྲོ་བ་མིའི་གི་ཐོབ་ཐང་གི་ཐོག་ལ་ཡིན་ན་བོད་པའི་ལ་ཡ་ཨ་ནི་ལྟ་སྟངས་དེ་ཚོ་མང་པོ་ཅིག་གི་ཐོག་ལ་ཨ་ནི་ང་ཚོ་གི་རྒྱལ་སྤྱི་གི་ཐོག་ལ་ནུས་པ་དེ་ཙམ་ཐོན་ཐུབ་མ་རེད་ཟེར། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་2008་ལ་སྐད་འབོད་དེ་འགོ་མ་འགོ་ཞེས་2009་ལ་རྒྱག་ཐུབ་ན་ཡག་པོ་འདུག་ཟེར་ནས་བསམ་ཚུལ་མང་པོ་བཤད་ཡོད་རེད། ཡིན་ནའི་ད་འགོ་སྐབས་དེ་དུས་འགོ་ཁྲིད་མཁན་གྱི་ཨ་ནི་རྒྱལ་སྤྱིའི་ཤུགས་ལྡན་ཚོགས་པ་ཨ་ནི་ཨིན་ཊར་ནེ་ཤ་ནལ་ཤུགས་ལྡན་ཀོ་མུ་ནི་ཊི་གི་ལས་བྱེད་ཨ་ནི་ཕྱི་རྒྱལ་དེ་ཚོ་གིས་ད་བོད་པའི་གི་ཆབ་སྲིད་ཁྲའོ་དེ་ཚོ་མགོ་མ་ཚོས་ནས་ཨ་ནི་དེ་འདྲ་ཟེར་ནས་ལས་འགུལ་དེ་སྤེལ་བ་རེད། བྱས་ཙང་དེ་ནས་ཏག་ཏག་ཁོ་རང་ཟམ་གདོང་ལ་སོགས་པ་ད་དཔེ་ད་ཚང་མ་ལ་ལག་ཆ་དེ་རག་ནས་ཨ་ནི་ག་རེ་བྱས་ཡོད་རེད། ད་ང་ཚོ་ལ་འོ་ད་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུངས། ཨ་ནི་བོད་ཀྱི་ཆོས་ཟང་ཟིང་གི་འབྲེལ་བ་བྱས་དེ་འདྲ་བྱས་ནས་ཁོ་ཚོ་ང་ཚོ་ཤུགས་ལྡན་ལྟས་ངན་ཟི་ཁ་ཞིག་དེ་དེ་འདྲ་གི་གནས་ཚུལ་མ་རེད། ད་རྒྱལ་སྤྱི་གི་སྤྱི་ཚོགས་ལ་ཐོག་ལ་བཤད་སྟངས་ག་རེ་ཟེར་ན་ཁོ་ཚོས་དཔེ་རྒྱ་ནག་གཞུང་གི་ལག་ཆ་རང་བྱས་ནས་རྒྱ་ནག་གཞུང་གི་པེ་ཤག་རང་སྤྲད་ནས་དཔེ་ཚོགས་པ་བཙུགས་ནས་ཟེར་ཏེ་དུས་ད་ལྟ་བར་དུ་ཁོ་ཚོ་འདི་བྱས་རེད། ཁོ་ཚོ་གླ་ཕོགས་རང་རེད། པེ་ཤག་བྱས་ཏེ་བྱས་པ་རེད། མུ་མཐུད་ནས་འགྲོ་གི་རེད། འདི་ལས་ག་བྱས་ཡོང་ཁོ་ཚོ་འགྲོ་གི་རེད་ཟེར་ནས་ཁོ་ཚོ་དཔེ་རྒྱལ་སྤྱི་མང་ཚོགས་ལ་སྐད་ཆ་འདི་དྲངས་པ་ཡིན་ཙང་ད་མི་མང་མང་པོ་ཞེ་པོ་ཅིག་གིས་ཨོ་ད་དངོས་གནས་ཁོ་ཚོ་དེ་འདྲ་ཡིན་མི་འདྲ་བསམ་པའི་གི་ཚོར་ཡོད་མཁན་གྱི་མི་མང་པོ་ཞེ་པོ་ཅིག་ཡིན། ཁྱོད་རང་ཚོ་ལ་ཡ་ལྟ་སྟངས་འདི་འདི་ཡོད་རེད་ཟེར། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་དེ་འདྲའི་གི་ལོག་རྟོག་སྡུག་ཅག་དེ་ག་དུས་སད་སོང་ཟེར་ལབ་ན། ཨ་ནི་2021་ལ་ཨ་ནི་ཁྱོད་རང་ཚོ་གི་དཔེར་ན་ཁྱོད་ཚོ་གི་ང་ལ་མི་མང་པོ་གི་གནད་ཡོད་མི་མང་པོ་ག་རེ་ཟེར་ལབ་ན། ཨ་ནི་ཁྱོད་རང་ཚོ་གི་ཨ་ནི་ང་ཚོ་དྲ་རྒྱ་གི་ཐོག་ལ་བཤད་ཡོད་རེད། རྒྱ་གར་སྒོར་མོ་134,000་ཞལ་འདེབས་བསྡུ་རུབ་བཟོ། དེའི་ཐོག་ལ་ཨ་ནི་མཆོད་འབུལ་བཟོ། ཨ་ནི་བོད་སྐད་ཁ་སོ་ཞག་རེ་འགྲོ། བྱས་ཙང་དེ་འདྲའི་གི་ཐོག་ལ་སྐབས་དེ་ཁོས་དུས་དང་བསྟུན་ནས་ཐོག་ནས་ང་ཚོ་རྒྱལ་བ་རིན་པོ་ཆེ་གི་གསུང་བཞག་རྒྱུ་དེ་ལ་ཨ་ནི་ང་ཚོ་100%་མོས་མཐུན་ཡོད། ང་ཚོ་ད་ག་རང་བྱེད་ཀྱི་ཡིན་ཟེར་ནས་ང་ཚོ་གསལ་བསྒྲགས་བཟོས་པ་དེ་གིས་ཨ་ནི་ཁྱོད་རང་ཚོ་ལ་ལོག་རྟོག་དེ་སད་སོང་། བྱས་ཙང་ལོག་རྟོག་དེ་ཧ་ལས་ཡག་པོ་ཡག་པོ་སད་སོང་། བྱས་ཙང་ད་ར་འཕྲོད་མཁན་ཚོ་ལ་ནི་ཚང་མ་འཕྲོད་ཚར་ཟེར། ར་མ་འཕྲོད་མཁན་ཅིག་ལ་ནི་མུ་མཐུད་ནས་ད་བོད་པའི་མི་རིགས་ཀྱི་ལ་རྒྱ་མེད་མཁན་ཞེན་ཁོག་མེད་མཁན་ཅིག་ལ་ནི་འཕྲོད་ཡ་ཡོད་མ་རེད། ག་དུས་ཡིན་ན་འཕྲོད་ཡ་ཡོད་མ་རེད། ལྷག་པར་དུ་འདི་ཆུ་ཚོད་སྡུག་ཅག་རེད་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་སྐུལ་སློང་བྱེད་མཁན་དེ་གི་ཐོག་ལ་རྒྱལ་སྤྱི་ཆུང་སྤྱི་ཞིག་ནས་རྡོ་རིང་ནས་སེ་གི་ལས་འགུལ་སྤེལ་མཁན་དེ་ཚོ་གི་ནི་ད་ཁོ་ཚོ་ལས་ཀ་ཤོར་འགྲོ་གི་ཡོད་རེད། ཨ་ནི་ཁོ་ཚོ་གི་ངོ་ཚ་པོ་ཆགས་ཡོད་རེད། ཁོ་ཚོ་ནི་མུ་མཐུད་ནས་བྱེད་དགོས་རེད། བྱས་ཙང་དེ་འདྲའི་ཟེར་ནས་འདིར་དེ་མཚམས་བཞག་ཡོད་མ་རེད་ཟེར། བྱས་ཙང་དེ་འདྲའི་གི་ཨ་ནི་ ག་སོགས་བསམ་ཚུལ་བཤད་མཁན་སྤྱི་ཚོགས་ཐོག་ལ་ལྟ་སྟངས་ཡོད་མཁན་ཧ་ཅང་མང་པོ་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ངས་ཀྱི་ད་ལྟ་གོང་དུ་ཞུ་ཡས་ཀྱི་དེ་རིང་ཁ་སང་གི་ཨ་ནི་ཤུགས་ལྡན་བསྟེན་མཁན་མི་གཅིག་དང་འབྲེལ་བ་འདུག་ཁོ་མཉམ་དུ་སྐད་ཆ་བཤད་འདུག་ཁོ་མཉམ་དུ་འབྲེལ་བ་འདུག་ཟེར་ཡས་དེ་འོ་ད་ཟམ་གདོང་གི་ཨ་ཕྲུག་གཙོས་པའི་ཁ་ཤས་ཅིག་གིས་མ་གཏོགས་འོ་དེ་ཡོད་མ་རེད་ཟེར་དགོས་ཡས་ཀྱི་སྤོབས་པ་ཆེན་པོ་གི་ཐོག་ལ་ར་སྤྲོད་ཡས་ཀྱི་དེ་ཡིན་ཟེར་བ། བྱས་ཙང་རྒྱུ་མཚན་དེ་ཡིན། དེ་འདྲ་ཡིན་དུས་སྒང་ལ་ད་ད་ལྟ་དེ་སྐབས་སུ་བབས་པའི་ད་ལྟ་དེ་ཨ་རི་དེ་ཉིད་མི་དེ་གི་དེ་རིང་ཁ་སང་གི་ཨ་མི་རི་ཀའི་གཞུང་གི་རེད་བ། སྤྱི་མཐུན་ཚོགས་པའི་ཌོ་ནལ་ཁྲམ་པའི་གཞུང་གི་ཨ་ནི་ལངས་ཕྱོགས་རེད་བ། ཁོ་ཚོའི་བྱེད་སྟངས་དེ་ལ་ད་ལྟ་དེ་མི་ནི་སོ་ཊ་དེ་ཉིད་མི་དེ་ཁྲིམས་ཁང་ནང་སྐྱེལ་ཙམ་བྱས་ན་ཁྱེད་ཀྱི་ནག་ཉེས་ཚང་མ་ཐམས་ཅད་བསྔོགས་ནས་ཨ་ནི་རྒྱ་གར་ལ་ཁོ་རང་བཏང་ཡག་མ་གཏོགས་གཞན་དག་འགྲོ་ས་ག་གེ་ཅིག་ཡོད་མ་རེད། བྱས་ཙང་མི་དེ་འདྲས་ཀྱིས་ད་རྡོག་རྡོག་འདི་ཁོ་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། སོ་སོ་ལ་པེ་ཤག་ཏོག་ཙམ་བྱས་ད་ཡུ་ཊུབ་ཟེར་བ་ར་ད་ནི་ཡུ་ཊུབ་ཀྱི་བརྒྱུད་ནས་རེད་བ། འདིའི་ཚུལ་ལ་པེ་ཤག་ཏོག་ཙམ་ཡོང་ཡག་གི་དོན་དག་ལ་ད་སྡུག་རུས་ཉེས་ཚད་བྱས་བོད་པ་ནང་ལོགས་སྤྲོད་ཡག་ག་རེ་ཡིན་ནའི་བྱས་དེ་བྱེད་པ་རེད། སྤྱིར་བཏང་ད་ཁོ་ད་བྱེད་དགོས་རེད། ག་ཟེར་ན་ཁོ་སོ་སོའི་ནང་མི་ཨ་ནི་སྤུ་གུ་ཁ་གསོ་སྐྱེ་དམན་སྤུ་གུ་ཁ་གསོ་མ་ཐུབ་མཁན་མི་གཅིག་གིས་དེ་འདྲ་ཟེར་བྱེད་དགོས་དེ་ཧ་ལས་ཡག་ཡོད་མ་རེད། ཡིན་ན་དེ་མ་ཡིན་པའི་གི་ད་ང་ཚོ་གི་ཨ་ནི་སྤྱི་ཚོགས་སོ་སོ་མི་རིགས་ཤ་ཁྲག་གཅིག་པའི་མི་རིགས་ཀྱི་ནང་ལོགས་ལ་དཀྲུག་ཤིང་བརྒྱབ་ནས་དེ་འདྲས་ཀྱི་པེ་ཤག་བསགས་ནས་ལྟ་དགོས་ན་ད་ཧ་ལས་ཡག་གི་ཐབས་སྡུག་པོ་ཆགས་ཚར་བ་ཡིན་ན། ད་བྱས་ཙང་དེ་འདྲ་ཡིན་ཙང་མི་དེ་ཚོ་ལ་གཟི་ཏོག་མ་སྤྲད་ཀ་མེད་རེད་ཤག་བསམ་པ་ང་དེ་དྲན་གྱི་འདུག་ར། བྱས་ཙང་དེ་ཡིན་དུས་ངས་དེའི་འཕྲོས་བཤད་དུ་མ་སོང་ནས་དེའི་སྐོར་ཞུ་ཡག་ཅིག་དེ་ཡིན། དེ་ནས་ད་གཉིས་ནས་ད་ཁ་སང་དེ་ད་ལྟ་ཨ་ནེ་ཐང་བསོད་ནམས་ཀྱི་རྩོམ་ཡིག་དང་འབྲེལ་བའི་ཐོག་ནས་དེ་རེད། སྤྱིར་བཏང་ཁོ་རང་གིས་ཁ་སང་རྩོམ་ཡིག་གི་ཐོག་ལ་ཨ་ནི་འདི་འདྲའི་གི་རྩོམ་རྒྱག་དགོས་ཡ་སྐད་ཆ་བཤད་དགོས་ཡ་དེ་ད་ལྟ་མི་དེ་གིས་ང་གཉིས་ཀྱི་ཝ་ཊི་སི་ཨེབ་བརྒྱུད་ནས་ཨ་ནི་ང་གཉིས་ཀྱི་ཐོག་ལ་འབྲེལ་བ་འདུག་ཟེར་གི་ད་དེ་དཔེ་ཁོ་གིས་ཧ་ལམ་མ་སོང་ན་དཔེ་ག་སོག་རེད། རྒྱལ་ཁབ་མགོ་རྟིང་སློག་མཁན་ཡང་ན་མི་སེར་ལག་དམར་ཡང་ན་ད་ཊེ་རོ་རི་སི་ཟེར་གི་རེད་བ། ད་ཨ་ནི་འཇིགས་སྐུལ་རིང་ལུགས་པ་འོ་དེ་འདྲའི་ཅིག་གི་ཨ་ནི་མི་མཉམ་དུ་འབྲེལ་བ་ཡོད་པའི་བཟོ་འདྲ་བྱས་ནས་ཁོས་དཔེ་ཞེ་པོ་ཅིག་གི་ཛ་དྲག་མདོག་ཁ་པོ་བྱས་ནས་ད་དཔེ་ད་འཛམ་བུ་གླིང་འདི་ནང་ལ་གསར་འགྱུར་ཆེ་ཤོས་དེ་ཁོ་གིས་ཤེས་ཀྱི་ཡོད་པའི་བཟོ་འདྲ་ཁོ་སྣ་གཅིག་བསྟན་ནས་བཤད་ཀྱི་འདུག་བ། འོ་དེ་རེད། དེ་ག་རང་ལ་བརྟེན་ནས་ང་ཚོ་གིས་ག་རེ་མཚོན་ཐུབ་ཡོད་རེད་ཟེར་ན་མི་དེ་ཨ་ནི་གཡོ་སྒྱུ་ཚ་པོ་མ་རབས་ཚ་པོ་ག་འདྲ་ཅིག་ཡོད་མེད་དེ་གསལ་པོ་ཞིག་ནས་ཧ་གོ་ཐུབ་ཡོད་རེད། ཨ་ནེ་ཐང་ཟེར་མཁན་འདི་ཆ་བཞག་པ་ཡིན་ན། སྤྱིར་བཏང་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ཨ་ནི་ང་ཚོ་གི་ཁོ་རང་ཁ་བརྡ་དྲ་རྒྱ་ནས་བྱས་པ་རྩོམ་རྒྱག་སྟངས་དང་ཨ་ནི་ཁོ་རང་གི་ངོ་དེབ་ཀྱི་ཐོག་ལ་དེ་འདྲ་བྱས་དེ་ནི་ཧ་ལས་པའི་གི་དེ་ནི་ག་རེ་ཟེར་དགོས་རེད། ད་ང་ཚོ་ང་འདྲ་པོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ཁོ་རང་ལ་ཧ་ཅང་གི་བརྩི་བཀུར་བྱེད་མཁན་གྱི་མི་ཅིག་ཡིན། བརྩི་བཀུར་རྒྱུ་མཚན་ག་རེ་རེད་ཟེར་ལབ་ན། ཁོས་ཀྱིས་ཨ་ནི་འཛམ་བུ་གླིང་གི་ད་ལོ་མང་པོ་གོང་ལ་རེད། ད་ལོ་མང་པོ་གོང་ལ་འཛམ་གླིང་གི་ཐོག་ལ་གསར་འགྱུར་གལ་ཆེ་རིགས་ཆེ་ཚུལ་ཚང་མ་ཐམས་ཅད་ཁོ་རང་ལ་ཨ་ནི་དཔེ་ག་ཟེར་དགོས་རེད། ཚོང་ལས་དང་དེ་འདྲའི་རྒྱ་ཆེན་པོ་དེ་ག་འདྲ་པོ་ཡོད་པ་རེད། དེ་ལས་ཀ་མང་པོ་ཞེ་པོ་ཡོད་པ་ཡིན་ན་ཨ་ནི་ཁོ་ཡི་དུས་ཚོད་ཡོད་ཚད་ཚང་མ་ཐམས་ཅད་གང་ག་དཔེ་ལོ་ཙཱ་བ་ཨ་ནི་དབྱིན་ཇི་སྐད་ཀྱི་ཐོག་ལ་ཡོད་པ་རྒྱལ་སྤྱིའི་གི་གསར་འགྱུར་གལ་ཆེ་གང་ག་བོད་ཡིག་ཐོག་ལ་བྲིས་ཀྱི་ཡོད་རེད། བྱས་ཙང་དེ་དུས་སྐབས་ལ་ཁོ་རང་གི་གཏམ་བཤད་ག་རེ་བྱས་ན་ངས་འདི་འདྲ་བྱེད་དགོས་ཡ་དེ་ག་རེ་རེད་ཟེར་ལབ་ན། བོད་མི་རིགས་ཀྱི་སྐད་ཡིག་ཟེར་ཡ་དེ་ཨ་ནི་ཏོག་ཙམ་ཅིག་བཀོལ་སྤྱོད་བྱེད་མཁན་མང་བ་འདི་ཡི་ཐོག་ལ་ཨ་ནི་ཁྱབ་ཆེ་རུ་ཅིག་ཀུན་སློང་དེ་འདྲ་ཅིག་གི་ཐོག་ལ་ངས་སྡུག་དཀའ་ལས་རྒྱག་དགོས་ཡིན་ཟེར། བྱས་ཙང་དེ་འདྲ་གི་མི་ཅིག་རེད། འོ་དེ་འདྲ་གི་དཔེ་འཛམ་བུ་གླིང་གི་གསར་འགྱུར་ཆེ་རིགས་ཆེ་ཚད་ཚང་མ་ཐམས་ཅད་ཁོ་རང་གི་ངོ་དེབ་ཀྱི་ཐོག་ལ་དོན་དག་རྡོག་རྡོག་གང་ག་བརྒྱུད་ནས་ད་ང་ཚོ་འདི་ལྟ་མཁན་ཅིག་རེད། ངོ་དེབ་ཀྱི་ཐོག་ལ་ཁོ་རེད་བ། དེ་ག་ནང་བཞིན་གྱི་ཨ་ནི་དཔེ་ཁོས་ཀྱི་མི་རིགས་ཀྱི་ལ་རྒྱ་ཨ་ནི་དཔེ་མི་སྲིད་སོགས་པ་ག་སོགས་པ་རེད། ད་ག་ས་ཅི་ཐད་ཀྱི་ཐོག་ནས་དངོས་གནས་ཀྱི་མི་ཚད་དང་ལྡན་པ་རེད་བ། གཞན་ནེ་པ་ལ་ཡོད་མཁན་གྱི་ཨ་ནི་ད་ཨ་མདོ་ནང་ལ་ད་གང་ག་ད་ལབ་ཡ་ཡོད་མ་རེད། མི་མང་པོ་ཞེ་པོ་ཅིག་ཤེས་ཡ་འདྲ་པོ་ཅིག་ཁྲོད་ལ་ཕྲན་བུ་ཡོད་པ་ཡིན་ན་རྦད་དེ་ཁོ་རང་ཕྱོགས་རིས་རེད་དོ། དཔེ་མི་སྲིད་སོགས་པ་ཕྱོགས་རིས་ཚ་པོ་རེད་དོ། བྱས་ད་དེ་འདྲ་བྱས་ན་ད་ཁོ་ཕྱོགས་སུ་གས་ཡོད་མ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཁོ་རང་གི་ཨ་ནི་ད་ལྟ་ཁོ་རང་ལ་གནོན་ཤུགས་སྤྲད་མཁན་ཡོད་ན་མེད་ན་དེ་ད་ཁོ་རང་ཕ་ཡུལ་གཅིག་པོ་ཟེར་བ་ར་ཟེར་བ་ད་ཨ་ནི་ད་ཨ་མདོ་ཨོ་ད་ཉེ་འཁོར་གྱི་མི་དེ་ཚོ་ཚང་མ་རེད་དེ་གོ། ད་དེ་ཚོ་གི་གནོན་ཤུགས་མང་པོ་སྤྲད་གི་འདུག་བ། བྱས་ཙང་དེ་ཚོ་གནོན་ཤུགས་སྤྲད་མིན་ལ་མ་ལྟོས་པའི་ཐོག་ནས་མི་དེ་གི་དུས་དང་རྣམ་པ་ཀུན་ཏུ་ལ་རྒྱ་དང་མི་རིགས་ཀྱི་བོད་མི་རིགས་ཀྱི་ལ་རྒྱ་དེ་གཙོ་བོ་ཟེར་ནས་ཁོ་ལས་ཀ་དེ་བྱས་པ་རེད། བྱས་ཙང་དེ་འདྲའི་ཅིག་སྐབས་ལ་ཨ་ནི་2020གི་ལོ་ལ་ཁོ་གི་ད་ལྟ་གངས་ཅན་རིན་པོ་ཆེ་ཨ་ནི་ག་རེ་ཟེར་དགོས་རེད། ད་རྒྱ་མི་གི་རྒྱུག་ཁྱི་ཡིན་པ་ཨ་ནི་ད་དེའི་དགོངས་པ་རྫོགས་པ་དེ་ཡག་པོ་རེད་ཟེར་ནས་ཁོ་གི་རྩོམ་ཡིག་རིང་པོ་ཞེ་པོ་ཅིག་བྲིས་ཤག་མ་བདེ་དེ་ཧ་ཅང་གི་མ་བདེ་ཆེན་པོ་བྱུང་སོང་། ཡིན་ནའང་ཁོ་རང་ལ་སྒེར་གྱི་ཐོག་ལ་ཕ་ག་སོ་ད་ཁོ་གི་མི་སྒེར་ལ་ཡ་ཨ་ནི་དགག་པ་རྒྱག་ཡ་ལ་ཏོག་ཙམ་ག་རེ་ད། ཁོས་མི་དེ་འདྲ་ཞིག་ལ་རྒྱ་དང་ཨ་ནི་མི་དེ་གི་མི་རིགས་ཀྱི་ཆེད་དུ་ལས་ཀ་དེ་འདྲ་མང་པོ་ཅིག་བྱེད་པ་མཐོང་བ་ཡིན་ཙང་ཏོག་ཙམ་ཅིག་ཕར་དགག་པ་འདྲ་པོ་ཅིག་རྒྱག་ཡ་གི་ཚ་པོ་ཆགས་སོང་རེད་བ། དེ་ནི་ང་ཚོ་ད་ལྟ་དེ་ཨ་རི་གི་ད་ལྟ་བོད་རིགས་མནའ་འབྲེལ་ཤུགས་ལྡན་མཐུན་ཚོགས་ཀྱི་ཨ་ནི་དྲུང་ཆེ་བསོད་ནམས་རིན་ཆེན་གྱིས་ཁོ་རང་ལ་ཨ་ནི་ཧ་ཅང་གི་དགག་པ་ཆེན་པོ་བརྒྱབ་ཟེར་བ། སྐབས་དེ་དུས་ངེད་ཀྱིས་ད་ལྟ་དེ་ནེ་པ་ལི་ལ་བསྡད་མཁན་གྱི་ལོ་མོ་ཚ་ཆེན་ཟེར་ར། ལོ་མོ་ཚ་ཆེན་གྱིས་དེ་ནི་དཔེ་གངས་ཅན་རིན་པོ་ཆེ་དགོངས་པ་རྫོགས་པ་དེ་ལ་ཁོས་ཀྱི་ཚིག་སྡུག་ཅག་ཞེ་པོ་དེ་འདྲའི་བེད་སྤྱོད་ཐོག་ནས་ཨ་ནི་བཙོང་བརྒྱབ་ཤག་དེ་ལ་ངེད་ཀྱིས་དགག་པ་ཐེངས་མ་གསུམ་བརྒྱབ་པ་ཡིན། དྲ་རྒྱ་གི་ཐོག་ལ་དགག་པ་ཐེངས་མ་གསུམ་སྦྲག་ཁང་རང་བཟོས་ནས། མཐའ་མ་དེ་ངས་ཁོ་རང་ཨ་ནི་ནེ་པ་ལི་རང་ལ་ང་ནེ་པ་ལི་རང་ལ་འགྲོ་ནས་ཨ་ནི་བོད་ཀྱི་ག་ཟེར་དགོས་རེད། ང་ཚོ་ནེ་པ་ལི་གི་ཨ་ནི་ཁྲིམས་ཁང་ནང་གཏུག་དགོས་ཤེས་ན་ག་པར་གཏུག་དགོས་བྱུང་ན་ངས་ཁོ་རང་ལ་གཏུག་ཡས་ཀྱི་དེ་འདྲའི་དུས་ཚོད་བཟོས་ཟིན་ཤེས་ཚར་བས། མཐའ་མ་དེ་ཨ་ནི་དེ་ནི་ཁོ་རང་ང་ལ་དགག་པའི་གི་ཨ་ནི་དེ་སྐད་ཆ་དེ་འདྲ་ཡོད་རེད་ཅེས་བཏང་བཞག་ཡིན་ནའི་དེ་དུས་ཕྱིན་ལ་ཨ་ནི་དེ་འདྲའི་དེ་འདྲའི་ཟེར་ནས་ང་ཚོ་བཞག་པ་རེད་བ། བྱས་ཙང་ཡིན་ནའི་ངས་སྐབས་དེ་དུས་སྤྱིར་བཏང་དེ་ག་ཟེར་དགོས་རེད། རུ་ཐོག་གི་ད་ཅི་ང་ཚོ་བོད་པའི་གི་ལུགས་སྲོལ་ཁོ་ར་ལ་མི་དེ་ཨ་ནི་མི་ག་འདྲ་ཅིག་ཡིན་ད་ར། ད་མི་དགྲ་བོ་ཅིག་ཡིན་ན་ཕ་བསད་པའི་གི་དགྲ་བོ་ཅིག་ཡིན་ན་མི་ཚང་གི་མི་དེ་ཅིག་གྲོངས་འགྲོ་དུས་སྐབས་ལ་ང་ཚོ་ད་རུ་ཐོག་གི་རྟ་རྒྱུག་ཟེར་མཁན་དེ་སྡུག་ཅག་ཞེ་པོ་ཅིག་བརྩི་གི་ཡོད་ར། བོད་པའི་གི་ཡ་རབས་གོམས་གཤིས་ཁོ་རང་། བྱས་ཙང་དེ་འདྲའི་གི་ཐོག་ནས་མ་བདེ་བ་དེ་ཆེན་པོ་བྱུང་སོང་། ཡིན་ན་ཡང་ཁོ་རང་གི་དུས་དང་རྣམ་པ་ཀུན་ཏུ་ཁོ་གི་བསམ་བློ་བཏང་སྟངས་དང་ཁོ་དེ་འདྲའི་གི་མི་དེ་འདྲ་ཅིག་ཡིན་པ་ཡིན་ཙང་། ག་སོ་གས་དེ་བྱེད་ཐུབ་མ་སོང་ར། གས་ཚད་པོ་འདྲ་པོ་ཆགས་སོང་། དེ་རེད། གཉིས་པ་དེ་ནས་དེ་ནས་ད་2021གི་ཐོག་ལ་ཨ་ནི་ཁོ་རང་གི་ད་ལྟ་དེ་རྒྱལ་བ་རིན་པོ་ཆེ་གིས་དེ་འདྲ་གསུང་དགོས་དུས་དེའི་ཐོག་ལ་ཁོ་རང་གི་རྩོམ་ཡིག་དང་ཨ་ནི་ཁོ་རང་གི་གཏམ་བཤད་རྩོམ་ཡིག་ཅིག་སྤེལ་ཤག་གཏམ་བཤད་ཡག་པོ་ཅིག་བཤད་ཤག་ག་རེ་ཟེར་ན་བོད་པ་མཐུན་སྒྲིལ་ཡོང་དགོས་དང་བོད་པ་མཐུན་སྒྲིལ་ཡོང་དགོས། སྤྱིར་བཏང་བོད་མི་རིགས་མཐུན་སྒྲིལ་ཡོང་དགོས། དེའི་ནང་ནས་ཀྱང་ཨ་ནི་དགེ་ལུགས་པ་ནང་ལོགས་ལ་ཨ་ནི་མི་འགལ་འདུ་ཆེན་པོ་འདི་འདྲ་དེ་ཆགས་ཡག་དེ་ཚོ་ཧ་ཅང་གི་དེ་ནི་ད་ཅིག་དགེ་ལུགས་པ་ལ་ཆ་བཞག་ན་བོད་མི་རིགས་ལ་ཆ་བཞག་ན་གྱོང་གུད་ཆེན་པོ་རེད། ད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཕྱོགས་མཐུན་ཚོགས་པ་འབྲེལ་ཡག་གི་ཐབས་ད་རེ་བ་ཆེན་པོ་འདུག་དེ་ཡག་པོ་འདུག་ཟེར་ནས་དེ་རེད། ཁོ་རང་གི་རྩོམ་ཡིག་ཅིག་སྤེལ་བཞག་བྱས་ད་དེ་རེད། དེ་ནས་ད་ད་ལོ་རེད། 2026ལ་ཨ་ནི་ཁ་སང་ད་ཁོ་རང་གི་རྩོམ་ཡིག་ནང་སྤེལ་བ་ནང་བཞིན་རེད། དེ་བཤད་དུས་སྐབས་ལ་དེ་ནི་ང་ཚོ་ཡིན་ནའི་བ་རེ་བ་ཆེན་པོ་འདྲ་པོ་ཡོད་རེད། ག་རེ་ཟེར་ལབ་ན་རེ་བ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཟེར་ལབ་ན། འོ་ན། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ནས་2008ནས་དུས་ད་ལྟ་བར་དུ་བཅད་པ་རེད། དེ་བཅད་དེ་ང་ཚོ་འདི་པ་ལ་བསྡད་མཁན་གྱི་ཚོགས་པ་ཁག་གི་ལས་བྱེད་མི་ཁ་ཤས་དང་དེ་འདྲའི་ཅིག་མ་རེད། འདི་ག་རེ་ཟེར་ལབ་ན། ད། བཅད་མཁན་འདི་ཚོ་གིས་འདི་ལྟ་བུའི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་འདི་ཚོ་བཅད་པ་དང་ཨ་ནི་ཟམ་གདོང་གིས་འདི་འདྲའི་ལས་ཀ་བྱས་པ་དང་འདི་ཚོ་ཧ་ལམ་ཞེ་པོ་ཅིག་འཇོན་ཡོད་པ་དང་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་གི་མཚན་གནས་སྲུང་སྐྱོབ་ཞེ་པོ་ཡོད་པའི་བཟོ་འདྲ་རྣམ་པ་ཅིག་སྟོན་དགོས་རེད། དྲང་པོ་དྲང་བཞག་བཤད་ན་ང་ཚོ་དཀོན་མཆོག་གསུམ། དེ་སྔ་ཕན་ཆད་ཡིན་ནར་ད། ཤོག་སྟེང་བསྟན་མི་བསྟན་སྐད་ཆ་གང་ཡང་ཡོད་མ་རེད། བོད་མགོ་ནག་བོད་མི་ཡོད་དོ་ཅོག་གི་རེད་ད། མགོ་ནག་བོད་མི་ཡོད་དོ་ཅོག་གིས་རྒྱལ་བ་རིན་པོ་ཆེ་ཟེར་མཁན་དེ་ལ་མ་བརྩི་མཁན། རྒྱལ་བ་རིན་པོ་ཆེ་ཟེར་ལ་ཨ་ནི་ཕྱག་མི་འཚལ་མཁན། རྒྱལ་བ་རིན་པོ་ཆེ་གི་ལ་མ་བརྩི་འཇིག་རྟེན་མི་ཐོག་གཅིག་ཡོད་མ་རེད་ཟེར་ན་ཕལ་ཆེར་འགྲིག་གི་ཡོད་རེད། ད་དགེ་ལུགས་པ་ད་བརྒྱ་ཆ་100ནས་100དེ་ག་ཟེར་ན་ད་ཆོས་ལུགས་དང་དེ་འདྲའི་ཐོག་ལ་རེད། ད་དེ་མ་ཡིན་པའི་གཞན་དག་ཚོ་ཡིན་ནའང་ཨ་ནི་ཁོ་དེ་སྔ་ཕན་ཆད་ལོ་རྒྱུས་ཀྱི་ཐོག་ལ་བོད་ཀྱི་གཞུང་དགའ་ལྡན་ཕོ་བྲང་འགོ་བཙུགས་ནས་བཟུང་སྟེ་ཨ་ནི་བོད་ཀྱི་རྒྱལ་པོ་དང་ད་དེ་འདྲའི་གི་ཆབ་སྲིད་ཀྱི་དབུ་ཁྲིད་ཡིན་པའི་ཆ་ནས་ཨ་ནི་ད་ག་རང་གི་གོ་ཤེས་ཤིག་ག་ཚོད་ཡོད་རེད། རེད་བ། བྱས་ཙང་ད་ག་ད་བོད་མི་ཡོད་དོ་ཅོག་མ་བརྩི་མཁན་ཡོད་མ་རེད། ད་འོ་ན་ཆོས་ཟང་ཟིང་གི་འབྲེལ་བ་བཅད་པ་དེ་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཕན་ཡོད་རེད་ཟེར་ན་ད་ཁྱོད་རང་ཚོ་གི་ལབ་མདོག་ཁ་པོ་རེད་བ། ད་དེ་ཟམ་གདོང་དེ་ཚོ་གིས་ད་རྒྱལ་བ་རིན་པོ་ཆེ་གི་ཞལ་བཞེས་བྱེད་པོ་རེད་ཟེར་ནས་ད་དེ་དཔེ་བཤད་གི་ཡོད་རེད། དེ་ག་ནང་བཞིན་ཁ་སང་དེ་ངས་ད་མཐོང་མ་སོང་། ད་ལྟ་དེ་ཨ་རི་ལ་བསྡད་མཁན་དེ་ག་རེ་ཟེར་དེ་བོད་དོན་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ཀྱིས་བཤད་གི་འདུག་ཟེར་དེ་འདྲ་གོ་ཤོར་བ་ཡིན་ནའི་ངས་ད་མཐོང་མ་སོང་། ག་རེ་ཟེར་ན་ཨ་ནི་དཔེ་ཟམ་གདོང་རིན་པོ་ཆེ་གིས་ཨ་ནི་དཔེ་རྒྱལ་བ་རིན་པོ་ཆེའི་བཀའ་བསྒྲུབས་ནས་ཨ་ནི་དོལ་རྒྱལ་བཀག་སྡོམ་བྱས་དེ་ཚོ་དཔེ་ལངས་ཕྱོགས་བརྟན་པོ་ཁ་ནས་ད་ལྟ་བར་དུ་དེ་འདྲ་ཞིག་བསྡད་པ་དེ་ཚོ་རླབས་ཆེན་གྱི་མཛད་པ་རེད་ཟེར་ནས་དེ་འདྲ་བཤད་གི་དེ་འདྲ་སྐད་ཆ་དེ་འདྲ་བཤད་སོང་ཟེར་ངས་གོ་ཤོར། ཡིན་ནའི་ངས་ད་མཐོང་མ་སོང་རེད་བ། བྱས་ཙང་དེ་འདྲ་ཟེར་ལབ་དུས་སྐབས་ལ་དེ་ཚོ་ཞེ་པོ་ཅིག་ཞལ་བཞེས་ཡིན་པས་ཟེར་བཤད་པ་རེད། དངོས་གནས་བཤད་ན། ད་ལྟ་ཨ་ནི་རྒྱ་གར་ལུང་པ་ནང་ལ་ཨ་ནི་དགེ་ལུགས་པའི་དགོན་པ་ག་འདྲ་ཅིག་ཡིན་ན་རྒྱལ་བ་རིན་པོ་ཆེ་ཕེབས་ན་རྒྱལ་བ་རིན་པོ་ཆེ་གི་སྐུ་པར་ཡོད་པ་ཨ་ནི་ད་དཔེ་ག་ཟེར་དགོས་རེད། བོད་ཕྱི་ནང་གཉིས་སུ་ཡོད་པའི་གི་དགེ་ལུགས་པའི་དགོན་པ་ཡོངས་སུ་རྫོགས་པ་ནང་ལོགས་ལ་ཨ་ནི་རབ་འབྱམས་རྒྱལ་བའི་ས་གསུམ་མ་ལུས་པ་ཟེར་ནས་ད་གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡིན་ཟེར་ནས་ཨ་ནི་རྒྱལ་བ་རིན་པོ་ཆེའི་ཞལ་འདོན་ནས་མ་འདོན་མཁན་དགོན་པ་དགུ་སྟོང་གཅིག་ཡོད་མ་རེད་ད། ཆ་ཚང་ང་ཚོ་ཡིན་ནའི་ལོ་ཆུང་བྱིས་པའི་དུས་ནས་བཟུང་སྟེ་ཏི་ཅོ་ལས་ཅོ་རེད་བ། གཞན་དག་ཕར་བཞག་ཞིག་ཕྱི་ལོ་2008བར་དང་མི་སྒེར་ཕྱི་ལོ་2000ལོ་དང་དེ་ཚོ་གི་ཐོག་ལ་མི་སྒེར་ད་ལྟ་འདི་ག་རེ་ཟ། དངོས་གྲུབ་རྡོ་རྗེ་གིས་མི་ས་གནས་ཞི་རྒོལ་བྱེད་པའི་སྐབས་ལ་མི་མང་སྐུལ་སློང་བྱས། མི་མང་ག་ས་མདོ་ཁམས་ཁང་ཚན་ལ་སྐད་འབོད་བསྡད་མ་འགྲུབ་ན་ཨ་ནི་སྒོར་མོ་500་500་ཁྲལ་བསྡད་དགོས་ཡིན་ཟེར་དེ་འདྲའི་བསྡད་དེ་འདྲའི་བྱས་པའི་དུས་ཚོད་ང་ཚོ་དགོན་པ་ལ་བསྡུ་ཞུ་ག་ཡོང་པའི་སྐབས་ལ་ཡིན་ན་ང་ཚོ་སྐབས་དེ་དུས་ཤུགས་ལྡན་གྱི་ཟླ་གང་དང་སོགས་ཤུགས་ལྡན་བསྟེན་ཁང་ནས་ཡིན་བྱས་ནས་ཨ་ནི་པའི་གངས་ཅན་མཁན་པོ་བསྟན་འཛིན་རྒྱ་མཚོ་སུ་དེ་དེ་འདྲ་ཡོད་རེད་ད། རེད་བ། ལྷག་པར་དུ་ག་ཟེར་ན། དེའི་ནང་ནས་ཀྱང་དགེ་ལུགས་པ་ནང་ནས་ཀྱང་ཤུགས་ལྡན་བསྟེན་མཁན་ཚོ་ལ་གཏིང་ཟབ་ཤོས་དེ་ག་རེ་ཡོད་ཟེར་ན། བ་ད་དཔེར་བྱས་ནས་རྒྱལ་བ་རིན་པོ་ཆེ་ཟེར་དེ་བ་ད་རྗེ་འཕགས་པ་ཀླུ་བདེ་ཆེན་སྙིང་པོ་གི་ཨ་ནི་ཆོས་ཀྱི་བརྒྱུད་པ་འཛིན་མཁན། དེ་ག་ནང་བཞིན་གྱི་ཨ་ནི་བའི་ག་ས་བདེ་ཆེན་སྙིང་པོ་ཁོང་གི་བརྒྱུད་པའི་བླ་མ། ལྷག་པར་དུ་སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གིས་ཁོ་རང་ལ་ཁོ་རང་གི་དེ་ནང་འདུག་བ། ཕྱི་ལོ་1962་ཀྱི་ལོ་ལ་རྒྱལ་བ་རིན་པོ་ཆེ་གིས་བཏང་བཞག་རྒྱུ་གི་སྐྱབས་རྗེ་རིན་པོ་ཆེ་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ནེ་པ་ལི་ལ་ཕེབས་དེ་འདྲ་བྱེད་སྐབས་ལ་ཨ་ནི་ཕྱག་བྲིས་བྱིན་འདུག་བྱས་ཙང་ཨ་ནི་པའི་ག་ཟེར་དགོས་རེད། མདོ་སྔགས་རིག་གནས་དང་བཅས་པ་གསུང་ཆོས་པ་གྲངས་ལས་འདས་པ་ཁོ་རང་མི་གཅིག་གཅིག་པུ་གཅིག་ལ་པ་ཟླ་བ་ནས་ཟླ་བ་ཞིག་ལ་གནང་བཞག་རྒྱུ་སྐྱབས་རྗེ་རིན་པོ་ཆེ་གི་མཛད་རྣམ་དེ་འདྲ་ལ་ལྟ་འགྲོ་དུས་སྐབས་ལ་དེ་འདྲ་ཟེར་གྱི། དེའི་ནང་ནས་ཀྱང་བི་ཀའི་ག་རེ་ཟེར་དགོས་རེད། ཨ་ནི་ཁོ་རང་ཡང་རྒྱལ་བའི་ཡང་སྲིད་དབུ་ལ་བསྡད་ནས་ཨ་ནི་གཞུག་གུ་ག་རེ་ཟེར་ལབ་ན་རྭ་སྒྲེང་གོ་ལྡན་ལོག་ཚར་བའི་རྗེས་ལ་རྭ་སྒྲེང་གི་ཞལ་ཚད་ཚང་མ་ཐམས་ཅད་གོ་ལྡན་ཁོ་རང་ཡང་མཉམ་དུ་གོ་ལྡན་ལོག་ཡོང་དུས་སྐབས་ལ་སྐྱབས་རྗེ་རིན་པོ་ཆེ་གིས་ད་གཙོ་བོ་ཤུགས་བསྡད་པའི་ཐོག་ནས་ཁོ་རང་རྒྱལ་བའི་སྤྲུལ་སྐུ་བཞག་རྒྱུ་དེ་འདྲ་མི་བྱེད་རོགས་བྱས་ཙང་དེ་འདྲ་ཡིན་ཙང་ད་ག་རེ་ཡོད་རེད་ཟེར་ལབ་ན་སྐྱབས་རྗེ་རིན་པོ་ཆེ་གི་དངོས་སློབ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་གསོ་སྐྱོང་བྱེད་རྒྱུ་གི་མི་ཅིག་ཡིན་པ་ཡིན་ཙང་། དམིགས་བསལ་གྱི་རེད་བ། དམིགས་བསལ་གྱི་ཨ་ནི་པའི་ཞེན་ཁོག་ལ་རྒྱ་དད་པ་ཁོ་རང་གི་ཆེད་དུ་ག་རེ་ཡིན་ནའི་བློས་གཏོང་བྱེད་ཐུབ་ཡ། དེ་སྔ་ཕན་ཆད་བློས་གཏོང་ཡང་བྱས་ཡོད་རེད། ཚང་མ་ལ་དེ་འདྲ་ཞིག་ཡོད་རེད་ད། ད་སེ་ཡོད་ཚོད་ཚང་མ་ལ་དེ་འདྲ་ཞིག་ཡོད་རེད། ད་ངའི་སྐད་ཆ་འདི་འཕྲོས་འགྲོ་འདུག་རེད་བ། ད་དེ་རིང་ཁ་སང་ལ་ཆ་བཞག་ན་ད། ཕྱི་ལོ་2008་ནས་ད་འདི་ང་ཚོ་འདི་ལྷ་གི་གནོད་འགྲོ་འདི་ལྷག་ནས་བཟུང་སྟེ་ད་ག་འདྲ་ཆགས་སོང་། ག་འདྲ་ཆགས་སོང་ད། དེ་སྔ་ཕན་ཆད་ཡིན་ན་ད་རྒྱ་གར་ནང་ལ་ནི་ད་དཔེ་དགའ་ལྡན་ནས་བཟུང་སྟེ་དཔེ་ད། དགའ་ལྡན་ས་ར་ནས་བཟུང་སྟེ་དེ་ནས་དཔེ་ཤུགས་ལྡན་བསྟེན་གྱི་དགོན་པ་ཨ་ནི་མི་མང་ལྷག་པར་ད་དེ་བོད་གངས་ཅན་ལྗོངས་ལ་དགོན་པ་བརྒྱ་ཕྲག་མང་པོ་ཡོད་ར། ལུང་ཚན་ག་ཚོད་མང་པོ་ཡོད་ར། བྱས་ཙང་དེ་ཚོའི་ནང་ལ་དགོན་པ་དེ་ཚོ་གི་ཁ་ཤས་དེ་ལ་དགེ་འདུན་སྟོང་ཕྲག་གཉིས་ཡོད་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་ཚོ་གི་ནང་ལོགས་ལ་སྔ་མ་ཡིན་ན་ངས་ལབ་པ་ནང་བཞིན་གངས་ཅན་མཁན་པོ་བསྟན་འཛིན་རྒྱ་མཚོ་ཟེར་ཁོ་རང་གི་ཨ་ནི་ཞབས་བརྟན་དེ་ང་ཚོ་ཡིན་ནའི་ཆུང་བྱིས་པའི་དུས་ནས་དགོན་པ་ནས་འཛིན་ནས་བཟུང་སྟེ་དེ་འདྲ་རྐྱང་རྐྱང་བསྡད་ནས་སླེབས་ཡོད་རེད་བ། རེད་བ། དེ་ནི་ཡང་སླེབས་ཡོད་རེད་བ། བྱས་ཙང་དེ་འདྲ་གི་ཡིད་ཆེས་ཡོད་རེད་བ། ཁོ་རང་གི་ཨ་ནི་པའི་ཁོའི་བཀའ་རེད་ཟེར་དུས་སྐབས་ལ་ད་ལག་བསྟར་ག་རེ་ག་ཚོད་བྱེད་ཐུབ་ཐུབ་བྱེད་མཁན་གྱི་རྐྱང་རྐྱང་རེད་བ་ད། ག་ཚོད་བྱེད་ཐུབ་ཐུབ་རྐྱང་རྐྱང་། བྱས་ཙང་ད་དེ་ག་ནང་བཞིན་གྱི་ཨ་ནི། ད་དེ་ཚོ་གི་དགོན་པ་གི་ཐོག་ལ་སྐུ་པར་བཞག་མཁན་ག་བ་འདུག་རེད་བ། ཡོད་མ་རེད། ད་དེ་ཚོ་གི་ཐོག་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་བཀའ་ཟེར་ན་སུ་ཉན་པ་རེད། ཉན་མཁན་ཡོད་མ་རེད་དེ་རིང་ཁ་སང་། དེ་ག་ནང་བཞིན་གྱི་འདི་ཕྱི་རྒྱལ་ནང་ཆོས་ལ་ཆ་བཞག་པ་ཡིན། དཔེ་མཚོན་གཅིག་པུ་ཆ་བཞག་ན་ཨ་ནི་པའི་ཉིན་མོ་བཀའ་གདམས་པ་ཟེར་གི་རེད་བ། བཀའ་གདམས་པའི་གི་ཆོས་ཚོགས་33000། མི་ས་ཡ་ཡོད་རྒྱུ་གི་ཕྱི་རྒྱལ་མི་དེ་འདྲའི་གི་ཆོས་ཚོགས་སྟོབས་ཆེན་པོ་དེ་ཚོ་ནང་ལོགས་ལ་ཨ་ནི་སྔ་མ་ཡིན་དུས་ཁོ་རང་གི་སྐུ་པར་བཞག་རེད། གནོད་འགྲོ་དེ་གནོད་འགྲོ་དེ་བཟུང་ནས་བཟུང་སྟེ་གང་ག་མ་དུས་ཚང་མ་བཟོ་དེ་རིང་ཁ་སང་སྐད་ཆ་ཚིག་གཅིག་འགྲོ་ས་ཡོད་མ་རེད། རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ས་ཡོད་རེད། དེ་ཚོ་ཁྱབ་ཁོངས་ཡོངས་སུ་རྫོགས་པ་བཏང་བཞག་རེད་པ། སྔ་མ་ཡིན་ན་དེ་ཚོ་གང་ག་རྩི་ཆོག་གི་རེད་ད། ཁོ་ཚོ་གང་ག་ཨ་ནི་པའི་སྐྱབས་རྗེ་རིན་པོ་ཆེ་གི་སློབ་མ་དང་དངོས་སློབ་ལ་ཡན་ལག་ཤ་སྟག་བྱས་པ་ཡིན་ཙང་དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་གི་ག་ཟེར་དགོས་རེད། ཁོ་རང་གི་ཁྱབ་ཁོངས་ནང་རྩི་ཆོག་གི་ཡོད་རེད་ད། ད་འདི་ནས་ག་ཚོད་ག་ཚོད་ཡོད་རེད། བྱས་ཙང་དེ་ཚོ་ཡོངས་རྫོགས་པ་ཚང་མ་བྲལ་འགྲོ་ར་ད། ཞེན་ཁོག་དུ་མ་སོང་། ཚང་མ་བརླག་ཚར་བ། ཞེན་ཁོག་དུ་མ་སོང་། དེ་ཞེན་ཁོག་དགོས་ཡ་ར་ག་རེ་ཟེར་ན་དགོས་རྒྱུ་མཚན་ག་རེ་ཟེར་ལབ་ན་དཔེར་ན་དེ་རིང་ཁ་སང་རྒྱལ་བ་རིན་པོ་ཆེ་ཨ་ནི་བའི་གི་ག་རེ་ཟེར། དགའ་ལྡན་ཕོ་བྲང་། ཕ་ཧ་ལས་ཀྱི་རྒྱ་ཆེན་པོ་རེད་འདུག་བ། ཨ་ནི་སུད་སི་བེང་གི་ནང་ལོགས་ལ་སུད་སི་འཐུས་ཚོགས་དང་སུད་སི་བེང་ནང་པེ་ཤག་ག་ཚོད་དང་ག་ཚོད་ཡོད་རེད། རྒྱ་གར་བེང་ནང་ལ་ཀ་རོར་ག་ཚོད་ཡོད་རེད། ཌོ་ལར་ཁོ་རང་ཁྱེད་ཚོ་པེ་ཤག་ག་ཚོད་ཡོད། འདི་ཚོ་ཚང་མ་ཐམས་ཅད་བཟོ་གྲྭ་ནས་ཡོད་མ་རེད། ཚོང་བསྡད་མ་རེད། ཡོད་ཚད་ཚང་མ་ཐམས་ཅད་རྒྱལ་བ་རིན་པོ་ཆེའི་ཁྱབ་ཁོངས་ནང་དད་པ་ཡོད་མཁན་འདི་ཚོ་གི་ཐོག་ལ་ཨ་ནི་བརྟན་བཞུགས་དང་འདི་ཚོ་གི་དད་པ་ཞུ་དུས་བེད་སྤྱོད་དང་བོད་རྒྱ་ཆེ་མང་ཚོགས་འདུག་སེ་འགྲོ་ཤེས་དགོས་དེ་རེད་བ། བྱས་ཙང་དེ་ཡིན་ཙང་དེ་ཞེན་ཁོག་དེ་དགོས་ཀྱི་རེད་བ། དངོས་གནས་བཤད་ན། ཚང་མ་སོ་སོ་མེད་པ་བཟོ་རྒྱུ་རེད་བ། ད་འདི་མཛད་པ་འཕྲིན་ལས་རེད་པས། མཛད་འཕྲིན་རྒྱས་ཡོད་རེད། མཛད་འཕྲིན་ལ་ཕན་ཡོད་རེད། མཛད་འཕྲིན་ལ་ཕན་ཡོད་རེད། ཞེ་པོ་འགའ་རེ་ཟེར་མཁན་དེ་ཚོ་ལ་ཡིན་ད་ངས་རོ། འོ་དེ་ཚོ་ལ་ཕན་ཡོད་མ་རེད་ད། འོ་ན་ཤུགས་ལྡན་བསྟེན་མཁན་དེ་ཚོ་རྩ་མེད་བཟོ་ཐུབ་རེད། བཟོ་ཐུབ་མེད་པ། གལ་སྲིད་རྩ་མེད་བཟོ་ཐུབ་པའི་དབང་དུ་བཏང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཆབ་སྲིད་ཀྱི་དང་དམག་དཔོན་ཅིག་ཡིན་ན་ད་འགྲིག་གི་རེད། སོ་སོ་གི་ཁ་གཏད་ཟེར་དགོས་རེད། སོ་སོ་ཁ་ལ་མ་ཉན་མེད་པ་བཟོ་ཐུབ་ནས་འགྲིག་གི་རེད། ཆབ་སྲིད་ཀྱི་ཐོག་ལ་ཆ་བཞག་ན་ཡིན་ནའི་དེ་འདྲ་མ་རེད་བ། བྱང་ཆུབ་ཀྱི་སེམས་དང་ཨ་ནི་བས་ཀྱི་ག་རེ་ཟེར་དགོས་རེད། ཞི་བདེ་གི་དེད་དཔོན་དང་ཨ་ནི་བས་ནང་པའི་གི་དགེ་སློང་དང་དེ་ཚོ་མི་ཁྱེར་ནས་འགྲོ་དགོས་ཀྱི་རེད་བ། ར་དེ་གི་བཀའ་སྒྲུབ་མཁན་ཡིན་ཟེར་དེ་ད་དེ་ཚོ་བཤད་ཀྱི་རེད་མ་གཏོགས་གཞན་དག་བཤད་ཡ་གང་ཡང་མེད་པ། ཨོ། འཛམ་བུ་གླིང་ལ་བྱམས་དང་སྙིང་རྗེ་བྱེད་དགོས་རེད་ཟེར་བས། འགྲོ་བ་མི་ཡིན་པའི་ཆ་ནས་ཨ་ནི་ཚང་མ་ཐམས་ཅད་ལ་མི་ཡི་འདུ་ཤེས་སྐྱིད་པོ་གི་འདུ་ཤེས་ལྟ་དགོས་རེད། རེད་བ། ཨ་ནི་བས་ག་ཟེར་དགོས་རེད། ཨ་ནི་བྱམས་བརྩེ་འགྲོ་བ་མི་ཚང་མ་ཐམས་ཅད་ལ་སྤྱོད་འཇུག་གི་ཐོག་ལ་བྱམས་བརྩེ་བྱེད་དགོས་རེད་ཟེར་ནས་ཨ་ནི་བཤད་རྒྱུ་དེ་ཚོ་ད་ཁྱོད་རང་ཚོ་བཤད་དེ་འགྲོ་བསྡད་དགོས་ར་ཚང་མ་རེད་བ། འགྲོ་སོང་ག་ཚོད་གཏོང་དང་བསྡད་ག་ཚོད་བསྡད་འཛམ་བུ་གླིང་གི་སློབ་གྲྭ་དགེ་རྒན་དང་དེ་ཚོ་ལ་པེ་ཤག་སྤྲད་ནས་དེའི་ཐོག་ལ་ཤི་ལུ་ཡ་གི་ཐབས་ཤེས་ག་ཚོད་གཏོང་གི་འདུག་རེད་པ། བྱས་ཙང་དེ་འདྲ་ཡིན་ཙང་ད་ཁྱེད་དེ་འདྲ་ཡིན་ཙང་དེ་འདྲའི་གཅིག་གིས་ཆོས་དད་བསྟེན་མཁན་རྩ་མེད་བཟོ་ཐུབ་ཡིན་ན་ཡང་དེ་ཞལ་གཅིག་ལ་འགྲོ་བར་དེ་ཞབས་འདྲེན་ལ་ཆགས་ཀྱི་ཡོད་རེད་པ། བོད་ཁོ་རང་ནི་བོད་ཀྱི་ཆོས་དང་སྲིད་གཉིས་ཀ་གི་འགན་འཁྱེར་མཁན་བོད་ཀྱི་དབུ་ཁྲིད་ཀྱི་དེ་འདྲ་གི་མི་འཁྱེར་ནས་ཨ་ནི་ལས་ཀ་དེ་འདྲ་བྱས་པ་དེ་དགོན་པ་དགོན་སྡེ་བརྒྱ་ཕྲག་མང་པོ་དང་སྤྱི་ཚོགས་ཧ་ལས་ཀྱི་སྟོབས་ཆེན་པོ་མི་མང་དེ་འདྲའི་མང་པོ་གང་ག་སོ་སོ་གི་ཁྱབ་ཁོངས་ནས་ཕྱིར་འབུད་བཏང་ཡ་དེ། ཞབས་འདྲེན་ནང་ནས་ཞབས་འདྲེན་ལོ་རྒྱུས་ཀྱི་ནང་ལ་ནག་ཉེས་ཆེ་ཤོས་དེ་རང་དྲང་པོ་བཤད་ན། ནག་ཉེས་ཆེ་ཤོས་དེ་དེ་རིང་ཁ་སང་དཔེ་ལ་བཤད་ནས་དེ་བཤད་མཁན་ཡོད་མ་རེད་མ་གཏོགས་ད་སང་ག་ལེ་ག་ལེ་དྲན་འོང་རེད། ནག་ཉེས་ཆེ་ཤོས་ཅིག་རེད་བ། འདི་ཁྱོད་རང་ཚོ་ཞབས་ཕྱི་འགྲོ་ཡི་ཟེར་གི་དེ་ཞབས་ཕྱི་ཆགས་མ་འདུག་ཞབས་འདྲེན་ཆགས་དགོས་རེད་བ། ག་རེ་ཟེར་དགོས་རེད། ཆོས་འཇིག་རྟེན་གང་གི་ཐོག་ནས་ཨ་ནི་ཁྱོད་རང་ཚོ་གི་ད་ལྟ་དེ་2021ནས་ཨ་ནི་སྤྱི་ཚོགས་ཀྱི་ཐོག་ལ་དེ་གཙང་མ་བཟོ་ཐུབ་ཡ་དེ་ལག་ལེན་བཏང་མ་སོང་། ཅི་ད་ང་ཚོ་ཡིན་ནའི་ག་རེ་བསམ་དགོས་རེད་ཟེར་ལབ་ན། ཨོ། ག་རེ་བསམ་གི་ཡོད་རེད་ཟེར་ན་ད་མི་རིགས་གཅིག་གི་ཐོག་ལ་ཞབས་འདྲེན་རེད་ཟེར་མི་རིགས་གཞན་པ་ལ་འགྲེལ་བཤད་ཅིག་རྒྱག་དགོས་བྱུང་ནོ་དེ་ཚོ་ངོ་ཚ་པོ་རེད་པ། ཅི། མི་གིས་དྲི་བ་རེ་ཅིག་དྲིས་ངོ་ནས་ཁྱོད་ཚོ་ནང་ལོགས་ལ་འདི་འདྲ་མ་འཐད་པ་འདུག་ག་རེ་རེད། དགེ་ལུགས་པའི་ནང་ལོགས་མ་ཆགས་པ་འདི་འདྲ་འདུག་ག་རེ་རེད་ཟེར་ད་གི་ཕ་གསལ་པོ་བཤད་དགོས་ནས་དཀའ་ལས་ཁག་པོ་ཞིག་འདུག་ད་དྲང་པོ་བཤད་ན། ཅི་ད་དེ་འདྲའི་གི་ཆ་ནས་ང་ཚོ་ཡིན་ནོ། ད་མཐུན་སྒྲིལ་ཟེར་དེ་ཧ་ཅང་གལ་ཆེན་པོ། མི་རིགས་ཀྱི་ལུང་ཚན་གྱི་ནང་ཆུང་ཙག་ཅིག་ཡིན་ན་ཡང་མཐུན་སྒྲིལ་ཟེར་དེ་གལ་ཆེན་པོ་ཡིན་ཙང་ད་ང་ཚོ་ཀྱི་ཕ་སེ་བའི་གི་དགྲ་བོ་ནི་ཅི་མ་རེད། ད་དེ་འདྲའི་དེ་འདྲའི་ཞིག་ནས་ཨ་ནི་ཚང་མ་ཐམས་ཅད་ཨ་ནི་ཆོས་ལུགས་བར་ཅི་ཡིན་མདོག་མདོག་ཞིག་ཆོས་དད་བར་ཅི་ཡིན་མདོག་མདོག་ཞིག་ཁ་ཞིག་ད་ལྷ་དང་སྲུང་མ་དང་ཅི་ཅི་བླ་མ་དང་དེ་འདྲའི་བཤད་དགོས་དུས་ད་ཆོས་ལུགས་པའི་ཁས་ལེན་པའི་སྐད་ཆ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ད་དེ་ཆོས་ལུགས་ཁོ་རང་གི་ཁྱབ་ཁོངས་ནང་འདི་འདྲའི་གི་བཤད་པ་འདི་དེ་ཞབས་འདྲེན་དགོས་སྲིད་པའི་ག་རེ་ཟེར་དགོས། ང་ཚོ་དུས་རབས་21ཡིན་ན་དེ་ལས་ཀྱང་ཞབས་འདྲེན་རེད་བསམ་ནས་ང་ཚོ་ཅི་འདྲ་འདི་ཡག་པོ་འདུག་བསམ་པ་རེད་དེ། ད་དེ་རིང་ཁ་སང་ཨ་ནི་མི་སྒེར་པ་གཅིག་ཡིན་གཅིག་ལ་གནོན་ཤུགས་སྤྲད་ཀྱི་ཁྱོད་ཚོ་ཆོས་སོང་ཟེར་གྱི་འདྲི་བ་ཟེར་བཤད་དེ་ཞབས་འདྲེན་ངོ་མ་དེ་ཁྱོད་ཚོ་ཆགས་ཀྱི་ཡོད་རེད། ད་ཁྱོད་རང་ཚོ་མི་ཡི་ལྷ་ཤ་ཡོད་མཁན་ཚང་མ་ཧ་གོ་རེད། ད་འཛམ་བུ་གླིང་གི་ཐོག་ལ། བོད་པའི་གི་སྤྱིར་བཏང་བོད་པའི་མི་ག་རེ་ཅིག་ཡིན་ན་འཛམ་བུ་གླིང་ཐོག་ལ་ཁྲིམས་དང་སྒྲིག་གཞི་འདི་འདྲ་ག་རེ་བཤད་ག་གལ་ཅིག་ལྷག་ཡོད་མ་རེད། ང་རང་ཚོ་ཧ་གོ་དགོས་རེད་བ། བྱས་ཙང་དེ་ཡིན་དུས་ཡིན་ཙང་ང་ཚོ་དེ་འདྲའི་གི་ནང་ལོགས་ལ་ཕར་ཚུར་ཅིག་བཤད་ནས་འདིར་ཞེ་པོ་ཞིག་གི་ཆོ་མི་འདུག་བསམ་ནས་ང་ཚོ་ཡིན་ནའི་ཧ་ལས་ཀྱི་བཟོད་སྒོམ་ཆེན་པོ་ཞིག་གི་ཡོད་རེད། བྱས་མ་གཏོགས་ང་ཚོ་ལ་ཁྱད་པར་གཏིང་ཟབ་ཙམ་ཙམ་ཡོད་མ་རེད། ད་ག་འདྲ་རྡོག་རྡོག་ཏུ་འཕྲོད་འགྲོ་འདུག་ཨ་ནི་ཐང་གི་དེ་འདྲའི་ཅིག་ཁོ་རང་སྒེར་གྱི་ཐོག་ལ་གནོན་ཤུགས་དང་ཨ་ནི་ཁ་རྡུང་དང་ག་ཚོད་བཟོ་དགོས་ཡོད་ན་ཁོས་མི་རིགས་ཀྱི་ལ་རྒྱ་དམ་པོ་ཞིག་ཟིན་ནས་དེ་འདྲ་བྱས་པ་དེ་ལ་བརྟེན་ནས་ཨ་ནི་ག་སོ་ཁོ་རང་ལ་དེ་འདྲ་ཡིན། ལྷག་པར་དུ་ད་2025གི་ཨ་ནི་ཁ་ཚིག་ཉེ་ཆར་ད་སྐད་ཆ་དེ་ལ་ཨ་ནི་ཁོ་རང་ང་ལ་སྒེར་ཐོག་ལ་འགྲོ་ཞེས་ཁྱོད་རང་ཚོ་ད་སྐྱོན་བརྗོད་མ་བྱེད། ག་རེ་ཟེར་ལ་འདི་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་པ་ངོ་མ་དེ་རེད་མི་འདུག་རེད་བ། ངོ་མ་རེད་མི་འདུག་བྱས་ཙང་འདི་ཨ་ནི་ཕར་འགྲེལ་ཡག་གི་བསམ་བློ་གཏོང་དགོས་རེད། ང་ཚོ་ཡིན་ནའི་བ་འདི་ནས་ཨ་ནི་གང་ཐུབ་ཐུབ་ཀྱི་སྐད་ཆ་བཤད་གི་ཡོད་རེད་བ། སྤྱི་ཚོགས་ཀྱི་ཐོག་ལ། ཁྱོད་རང་ཚོ་ཡིན་ནའི་བྱེད་དགོས་རེད། ལག་པ་གཅིག་གིས་འདོད་པ་རྒྱག་གི་མ་རེད། དེ་ང་ཚོ་ཚང་མ་དང་མི་རིགས་ཀྱི་གནད་དོན་རེད། མི་རིགས་དཀའ་ངལ་རེད། ང་ཚོ་ཆོས་ལུགས་པ་དགེ་ལུགས་པ་ལས་དེ་ལས་ཀྱང་རེད་ཟེར་བྱས་ཙང་དེ་ཡིན་ཙང་ཟེར་ཁོ་ང་ལ་ལབ་བྱུང་། ཡིན་ནའི་ངས་ཁོ་རང་ལ་ག་རེ་ལབ་ཡིན་ཟེར་ལབ་ན། 2021ནས་ནི་ད་2025བར་དུ་ང་ཚོ་ལ་ཡིན་ནའི་རེ་བ་གང་ལ་གང་འཚམ་ཡོད་ཟེར། སྤྱི་ཚོགས་ནང་ལོགས་ལ་ཆགས་ཡག་གི་རེ་བ་ཡོད་ཟེར། ཡིན་ནའི་ཡང་ད་ནས་བཟུང་སྟེ་ང་རེ་བ་ཏིལ་འབྲུ་ཙམ་ཙམ་མེད་ད་ཟེར། ཡིན་ནའི་ང་ཚོ་ལ་ལེན་པ་ཡང་མེད་ཟེར། ལེན་པ་ཡང་རྩ་བ་ཉིད་ནས་མེད་ད་ཟེར་ཏེ། ཁོ་ལོ་རྒྱུས་ཐོག་ལ་བསྡད་དགོས་བྱུང་ན་ཁོ་རང་ཚོ་རེད་མ་གཏོགས་ང་ཚོ་ལ་ལེན་པ་མེད་ད་ཟེར། ལེན་པ་ཁྱོན་ནས་མེད་ཟེར། ལྷག་པར་དུ་ངས་ད་མང་ཆེ་ཁོ་རང་བཀོད་བཞག་རྩོམ་ཡིག་འདི་ནང་ལ་གཅིག་བཀོད་མི་འདུག་ངས་བཤད་རྒྱུ་དེ་ལ་ཁོ་རང་ལ་ལབ་རྒྱུ་དེ་ལ་གཅིག་ག་རེ་བཀོད་མི་འདུག་ཟེར་ན། ད་རེ་བ་ཏིལ་འབྲུ་ཙམ་ཙམ་མེད་དགོས་རྒྱུ་མཚན་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ནི་ད་ལོ་90བརྒལ་ལས་བརྒལ་ཚར་རེད། ཨ་ནི་ད་རེས་བཤད་རྒྱུ་དེ་སང་ཉིན་བརྗེད་འགྲོ་རེད། སང་ཉིན་བཤད་རྒྱུ་དེ་གནངས་ཉིན་ག་བརྗེད་འགྲོ་རེད། མིའི་མདུན་ལ་ཁྲིད་ལས་ལབ་མཁན་དེ་ག་རེ་ལབ་ལབ་རེད། བྱས་ཙང་དེ་འདྲ་ཡིན་ཙང་། འོ་ད་རྒྱལ་བ་རིན་པོ་ཆེ་ནི་མི་ཤ་ཁ་ཆགས་ཚར་རེད། ཁོ་རང་གི་རྣམ་དཔྱོད་སྟེང་ནས་དེ་འདྲ་ཟེར་འདི་བཤད་འདི་བཤད་ཟེར་ཡས་ཀྱི་ད་ག་ཟེར་དགོས་རེད། 2021ནང་བཞིན་རྩ་བསྡད་མི་འདུག་དེ་ཁོ་མི་སེར་ཅི་མ་རེད་ད། མི་ཚང་མ་ཐམས་ཅད་ཨ་ནི་ག་ཟེར་དགོས་རེད། ཡ་དགུང་ལོ་དེ་འདྲ་ཆགས་མི་འདུག་ལ་སུ་ཡིན་ནའི་དེ་ག་རེད་རེད་རེད་བ། བྱས་ཙང་དེ་འདྲ་ཡིན་དུས་ག་ལ། ཁོ་དུས་ཚོད་དེ་འདྲ་ཅིག་གི་སྐབས་ལ་ཨ་ནི་ ཟམ་གདོང་དང་འདི་འདྲས་ཀྱི་མི་རིགས་ལ་རྒྱ་མེད་མཁན་གྱི་མི་མ་རབས་ཐ་ཤལ་གྱི་མང་པོ་ཞེ་པོ་ཅིག་གི་དབང་ཆ་ལག་པ་ཤོར་བ་ཡིན་ཙང་དུས་ནམ་ཡང་རེ་བ་མེད། འདི་གི་དངོས་གནས་བཤད་ན། ད་དེ་སྔ་ཕན་ཆད་ཚེ་སྟོད་ལས་ཐོག་ལས་ནོར་འཁྲུལ་མང་པོ་བཤད་བཞག་རྒྱུ། སྐད་ཆ་ནོར་འཁྲུལ་མང་པོ་བཤད་བཞག་རྒྱུ། མང་པོ་ནོར་བཞག་རྒྱུ། འོ་ད་དེ་མི་གི་ཁ་ཤས་ཀྱི་ཡིན་པ་རེད་བསམ། ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་བཤད་ཤག་ཁ་ཤས་དངོས་གནས་ཡིན་པ་རེད་བསམ། ཁ་ཤས་ཀྱིས་དེ་ཆབ་སྲིད་ཀྱི་ཐོག་ལ་ལག་ཆ་བེད་སྤྱོད་དང་། ཁ་ཤས་ཀྱིས་སོ་སོ་མགོ་སྐོར་གྱི་ཆེད་དུ་བེད་སྤྱོད་བཏང་བཞག་རྒྱུ་གི་མང་པོ་ཞེ་པོ་ཅིག་ཡོད་རེད། ད་དངོས་གནས་བཤད་ན་ཁོ་རང་གི་ནུས་པ་གང་ལ་གང་འཚམ་ཉམས་པའི་སྐབས་ལ་ཁོའི་འཁྲིས་ལ་བསྡད་མཁན་གྱི་མི་དེ་ཚོ་མི་སྤུས་དག་པོ། མི་རིགས་ལ་རྒྱ་ཡོད་མཁན། ཨ་ནི་བོད་མི་མང་ལ་ཤ་ཚ་ཡོད་མཁན་གྱི་དེ་འདྲས་ཀྱི་མི་འདི་འདྲ་འཁེལ་བ་ཡིན་ན། འཁེལ་བ་ཡིན་ན། ཨ་ནི་ང་ཚོ་བོད་པ་ལ་རེ་བ་དུ་མ་སོང་གང་ལ་གང་འཚམ་ཡོད་རེད། ཡིན་ན་ད་དེ་དེ་ལས་སྡུག་དེ་དབང་ཆ་ཁོ་ཚོ་ལག་པ་མི་འགྲོ་ཚར་ཚར་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ལབ་ན། ཟམ་གདོང་བླ་མ་ཟེར་མཁན་འདི་གིས་བོད་མི་རིགས་ལ་བཅངས་པའི་བརྩེ་སེམས་མེད་པའི་རྒྱུ་མཚན་ག་རེ་ཟེར་ན། བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་འདི་འཛམ་བུ་གླིང་ལ་དར་བ་ཡིན་ན། བོད་མི་རིགས་ཟེར་དེ་མེད་པ་ཆགས་ན་གལ་ཡོད་མ་རེད་ཟེར་མཁན་གྲས་རེད་ད། འོ་ན་ཁོས་གིས་བོད་བརྒྱུད་ནང་བསྟན་གྱི་ཆོས་ལུགས་ཆོས་ཐོག་ལ་ཞེ་པོ་ཅིག་ཡོད་རེད་ཟེར་ན་དེ་མ་རེད། མགོ་ཤེས་ནུས་བསྟུན་ཚུལ་ནས་བཟུང་སྟེ་ཚང་མ་དགོན་སྡེ་རྒྱག་དགོན་སྡེ་ནས་བཟུང་བ་ཚང་མ་གཏོང་མཁན་ཚང་མས་གི་ལས་བྱེད་མཁན་གྱི་དེ་འདྲའི་མི་ཅིག་ཐ་ན་མི་སེར་བླ་མ་དང་འབྲེལ་བ་ཡོད་མཁན་གྱི་དེ་འདྲའི་མི་ཅིག་རེད། བྱས་ཙང་དེའི་གི་ཨ་ནི་སྐད་ཆ་དེ་འདྲ་བཤད་དེ་ཁོ་བེད་སྤྱོད་གཏོང་ཡག་གི་དོན་དག་ལ། རེད་བ། ད་བོད་པ་99%དེ་ཆོས་ལུགས་ཀྱི་རྨོངས་དད་ཡིན་ཙང་། རྨོངས་དད་ཀྱི་རྗེས་འབྲང་ཡིན་ཙང་། འདི་ཚོ་གི་ཐོག་ལ་སྐད་ཆ་འདི་འདྲ་བཤད་པ་ཡིན་ན་ནི་ཆགས་ཀྱི་མ་རེད་བསམ་གྱི་རེད་དེ། ན་ནི་ཆགས་ཀྱི་རེད། བྱས་ཙང་དེ་འདྲའི་ཅིག་མི་གཅིག་གི་ལག་པ་ནང་སླེབས་ན་ཨ་ནི། དབང་ཆ་དེ་འདྲའི་ཅིག་ད་ཁོ་དང་ཁོ་འདྲ་ཁ་ཤས་ཅིག་ཡོད་རེད་བ། ལག་པ་ལ་སླེབས་ན་ཨ་ནི་རེ་བ་ཡོད་རེད་ཡོད་མ་རེད། བྱས་ཙང་ངས་ཁོ་རང་ལ་གསལ་པོ་ཞིག་ལབ་པ་ཡིན། དེ་ཁོ་ཁ་ཚིག་བཀོད་མི་འདུག་བ། རེད་བ། ཁོང་དེ་བཀོད་མི་འདུག་བ། འོ་ཅི་ད་དེ་འདྲ་ཡིན་ན་ད་ཡོད་ཚད་ཚང་མ་དང་བཀོད་ཐུབ་མ་རེད། བྱས་ཙང་དེ་ཡིན། འོ་དེ་འདྲ་ཡིན་དུས་གང་ལ། དེ་ལས་འཕྲོས་པའི་གི་ད་ང་ཚོ་ག་རེ་བྱེད་ཀྱི་ཡོད་རེད། ང་ཚོ་ལ་འབྲེལ་བ་བྱས་ནས་རེད་བ། ག་རེ་བྱེད་ཀྱི་ཡོད་རེད་ཞེས་ནས། ཡང་ན་ང་ཚོ་གི་འབྲེལ་བ་བྱས་ནས་དེ་ཨ་ནི་ང་ཚོ་གི་ཁྲིམས་དང་ཁྲིམས་ལས་འགལ་བའི་ད་ང་ཚོ་རྡ་རམ་ས་ལའི་སྤྱི་ཚོགས་ནང་ལ་ང་ཚོ་བསྡད་ཡོད་མ་རེད་བ། ང་ཚོ་འདི་འཛམ་བུ་གླིང་གི་ནང་ཕྱི་ལོགས་ཀྱི་རྒྱལ་ཁབ་རང་དབང་ལྡན་པའི་ཆོས་དད་རང་དབང་ཡོད་པ། འགྲོ་བ་མིའི་གི་ཐོབ་ཐང་ཡོད་སོ། དམངས་གཙོ་གི་རང་དབང་ཡོད་ལུང་པ་ནང་བསྡད་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་ཁྱོད་མི་དེ་དང་མཉམ་དུ་སྐད་ཆ་བཤད་བྱས་ཁྱོད་འབྲེལ་བ་འདུག་ཟེར་ལབ་ན། དཔེ་ད་ཧ་ལས་ཡག་གི། ཧ་ལས་ཡག་གི་དཔེ་ག་སོ་བར་ད་མ་རེད། གཅིག་ནས་ཨ་ནི་ག་རེ་ཟེར་ན་ཐབས་སྐྱོ་པོ་ཡང་ཞེ་པོ་རེད། ག་རེ་ཟེར་ན་ལུང་པ་འདི་ན་བསྡད་ནས་ལུང་པ་འདི་གི་འགྲོ་སྟངས་མ་ཤེས་པ། གཉིས་ནས་འདི་ཚོ་བཤད་དེ་དཔེ་ག་རེ་ཟེར་ང་ཚོ་གི་གོམས་གཤིས་རྙིང་པ་འདི་ཧམ་བཤད་བྱས་ནས་ཡོང་གི་ཡོད་རེད། བྱས་ཙང་འདི་ཚོ་འགྲོ་སོང་ཁོ་རང་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་དུས་ག་ལ། འདི་ངས་ད་ལྟ་ལབ་ཡ་འདི་ག་རེ་ཟེར་ལབ་ན། ད་ལྟ་འདི་སྤྱི་ཚོགས་ནང་ལོགས་ལ་མ་རབས་ཐ་ཤལ་བྱེད་མཁན་གྱི་མི་རེ་ཟུང་ཞིག་ཡོད་རེད། ད་གྲངས་ཀ་འདི་འདྲ་རེ་ཟུང་ཅིག་ཡོད་རེད། འདི་ཚོ་གིས་སྤྱི་ཚོགས་ལ་གནོད་པ་སྐྱེལ་ཡོད་རེད། ཨ་རི་ནང་ཁ་ཤས་ཅིག་ཡོད་རེད། དཔེར་ཆ་བཞག་ན། ད་མི་མང་ངོ་རྒོལ་བཏང་བ་རེད། དཔེར་ཆ་བཞག་ན་ད་དེ་རིང་ཁ་སང་ཡུལ་དུས་གང་ཙམ་སླེབས་རེད། ཨ་ནི་ང་ཚོ་མི་སྒེར་རྒྱ་གར་ནང་ཡོད་པའི་ཨ་ནི་དགོན་པ་ཁག་དེ་ཚོ་ལ་ཨ་ནི་ས་གནས་ས་ཐོག་གི་དོན་གཅོད་ཀྱི་བརྒྱུད་ནས་ཨ་ནི་མི་སྒེར་ཡུལ་ལ་ག་ཤོག་ཟེར་ནས་ཟེར་དགོན་པ་ལ་ལས་ཀ་ཡོང་བ་རེད། ད་ཡུལ་ལ་ག་ང་དུས་པེ་ཤག་ནི་སྤྲད་གི་ཡོད་རེད། ཧ་མ་ནི་དེ་ནི་ཡུལ་ལ་ག་ཤོག་ཟེར་དུས་ཁོ་ལ་ད་གང་ག་ཆུ་ཟང་ཟིང་གི་འགྲོ་ད་ཟང་ཟིང་གི་འགྲོ་ཡོད་པ་རེད། ཕར་ཚུར་སྐད་ཆ་བཤད་ཕར་ཚུར་མཉམ་དུ་འགྲོ་དགོས་རེད། མ་ཟད་དེ་ནས་དགའ་ལྡན་ལ་ཆ་བཞག་ན་དེ་ཤར་ཕྱོགས་ཁུག་ཐོག་གི་གནོན་ཤུགས་རེད་ཟེར་གི་ཡོད་རེད། དེ་ཤར་ཕྱོགས་ཁུག་ཐོག་གི་དཔེ་ད་ཧ་མ་ཡིན་ན་ག་ས་སྐྱབས་རྗེ་མཆོག་སྤྲུལ་རྣམ་པ་གཉིས་ཀྱི་ཡོངས་འཛིན་རྣམ་པ་གཉིས་ཀྱི་ཡང་སྲིད་མཆོག་སྤྲུལ་རིན་པོ་ཆེ་རྣམ་པ་གཉིས་དེ་ས་འབྲས་དགོན་སོགས་ཀྱི་ནང་ལ་གྲྭ་ཚང་སོགས་ཀྱི་སྐྱོ་སྡུག་གི་ཐོག་ལ་ཡོད་ཡོད་པར་བྲིས་ཡོད་རེད། བྱས་ཙང་ད་དགའ་ལྡན་ཤར་རྩེ་གྲྭ་ཚང་གི་ནང་ལོགས་ལ་ཤར་ཕྱོགས་ངས་བྲིས་དུས་ལ་ཤར་ཕྱོགས་ཁུག་ཐོག་གི་དགའ་ལྡན་ཤར་རྩེ་གི་མཁན་པོ་ལ་གནོན་ཤུགས་སྤྲད་ནས་ཁ་པར་བཏང་བྱས་གནོན་ཤུགས་སྤྲད་ནས་ཨ་ནི་ཧ་མ་ཡིན་ན་ད་ག་ས་གོ་རེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཨ་ནི་པའི་ག་ས་གོ་རེ་ཞེ་དང་མ་འབྲེལ་གྱི་ད་པའི་ཁྲི་བྱང་ག་ས་དགའ་ལྡན་ཤར་རྩེ་གྲྭ་ཚང་ལ་དེ་ད་པའི་ཞེ་དྲག་གི་དེ་རེད་བ། དགའ་ལྡན་གྱི་ཨ་ནི་པའི་དགེ་བཤེས་དེ་འདྲའི་གི་པའི་གི་རྒྱལ་བ་རིན་པོ་ཆེ་ཁང་ལ་ཨ་ནི་སྐྱབས་རྗེ་རིན་པོ་ཆེ་ཁྲི་བྱང་རིན་པོ་ཆེ་དང་དགའ་ལྡན་ཤར་རྩེ་གྲྭ་ཚང་ནི་མགོ་དང་མཇིང་པ་ལྟ་བུ་ཡིན། ཁྱོན་ནས་བྲལ་ཐབས་མེད་པ་ཡིན། བར་དུ་ཅིག་ལ་མགོ་དང་མཇིང་པ་དེ་བྲལ་བ་དེ་ང་ཚོ་དཀའ་ངལ་འདུག་སེམས་ལ་སྡུག་གི་འདུག་ཟེར་མཁན་དེ་འདྲ་ཞུ་མཁན་དེ་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་ཙང་ད་གནོན་ཤུགས་སྤྲད་ནས་བི་ཀའི་མི་སུ་གཅིག་གིས་ད་དེ་བི་ཁྲི་བྱང་རིན་པོ་ཆེ་གི་མཚན་དེ་ཅིག་གྲྭ་ཚང་གི་སྐྱོ་སྡུག་ནང་གསོག་དགོས་བྱུང་ན་ད་དཔེ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་པ་ཡིན་ཙང་ཨ་ནི་དེ་ཤར་རྩེ་མཁན་པོ་ཁོ་རང་རང་འགྲོ་ནས་ཨ་ནི་བི་ཁོ་རང་རང་གི་བ་སོགས་ཀྱང་ཡོང་བ་རེད་ཟེར་སྐད་ཆ་དེ་འདྲ་གོ་ཡ་འདུག་བྱས་ཙང་ཨ་ནི་ཆོས་སོང་ཟིག་ང་ཚོ་མཉམ་དུ་རེད། ང་ཚོ་ཚོགས་ཁང་དེ་པ་ལ་གཏན་ལ་ཉོ་མ་ཡོང་ཟེར་ནས་ཨ་ནི་བི་ཀའི་གོ་སོགས་རེད། ཡི་གེ་བྲིས་ཡ་དེ་ཚོ་ལྕགས་ཁོ་རང་གོ་བརྐུས་ནས་བི་ཀའི་རྒྱག་བཞག་རེད། ལྕགས་ཁོ་རང་བརྐུས་ནས་བྱས་ཙང་དེ་འདྲ་གི་ལས་ཀ་བྱེད་མཁན་དེ་ཚོ་གི་ག་རེ་ལབ་ན། འོ་ད། གསལ་པོ་ཞིག་ནས་མགོ་ཚོས་དགོས་རེད། བྱས་ཙང་དེ་ཙང་ང་ཚོ། ངས་ད་ལྟ་ལབ་བསྡད་ཡོད། ང་ཚོ་མི་གི་དགོན་པ་གྲྭ་པ་འདི་ཚོ་ལ་འགྲོ་དགོས་རེད་ད་ཟེར། མི་གི་ཡུལ་ལུགས་ཁག་འགྲོ་དགོས་རེད། མི་ཚོ་ཕ་ནས་མི་ཚོ་གི་ཨ་ནི་པའི་ མི་ངན་ཁ་ཤས་ཅིག་གིས་འདི་འདྲ་བཤད་ངེས་འདི་གོ་ལ་གར་སོགས་རོ་སོ་སོ་གི་ཁ་ནང་ལ་ཨ་ནི་འགྲོ་འགྲོ་འགྲོ་སེམས་ཅན་ཐམས་ཅད་དང་ཆོས་ཆོས་ཆོས་བཤད་མཁན་ཡིན་ས་གྲྭ་ཤག་གོ་ཡ་དེ་ཚང་མ་བརྗེད་ནས་ཐ་ན་མི་ལ་སྐད་ཆ་བཤད་ཡ་ཡིན་ཆེད་ཨ་ནི་བཀག་སྡོམ་བྱས་ཏེ་དེ་འདྲ་གི་ཉམ་ཆུང་དབང་ཡོད་དེ་འདྲ་བཤད་གི་ཡོད་རེད། མི་ཕན་ཚུན་དགའ་པོ་ཡོད་ཕན་ཚུན་སྐད་ཆ་བཤད་རེས་བྱེད་བསམ་མཁན་ཡོད་ན་དེ་བཤད་མ་ཆོག་དེ་བར་ལ་ཨ་ནི་དཀྲུག་གི་བསྡད་དེ་བཤད་གི་ཡོད་རེད། བྱས་ཙང་མི་དེ་ཚོ་རིགས་དེ་ཚད་ལས་བརྒལ་བའི་གི་ལས་ཀ་བྱེད་མཁན་རིགས་དེ་ཚོ་ལ་བཟོ་ལྟ་ཏོག་ཙམ་མ་སྤྲད་ན་ཡོང་ཡ་མི་འདུག་ད་ཟེར་དེ་སྤྲད་པ་དེ་གི་ག་རེ་ཟེར་ན། ལྷག་བསམ་དེ་ག་རེ་ཁོ་གོ་ཀུན་སློང་དེ་ག་རེ་ཟེར་ལབ་ན་མི་རིགས་ལ་རྒྱ་གཙོ་བོ་ཟེར་བའི་ཐོག་ནས་རོ། བོད་མི་རིགས་ཀྱི་ལ་རྒྱ་གཙོ་བོ་ཟེར་བའི་ཐོག་ནས་ཀུན་སློང་བཟང་པོ་གཅིག་གི་ཐོག་ནས་ཏོག་ཙམ་ཏོག་ཙམ་ཅུང་ཟད་ཏོག་ཙམ་མ་བརྒྱབ་ན་དངོས་གནས་དྲང་གནས་ཡག་ཤེས་ཀྱི་དེ་མ་རེད་ཤག་ཟེར་ང་ཚོ་སྐད་ཆ་དེ་འདྲའི་མང་པོ་བྱུང་སོང་། བྱས་ཙང་དེ་འདྲ་ཡིན་དུས་ག་ལ་ཨ་ནི་གཏོར་བཤིག་གཏོང་མཁན་ཟེར་མཁན་དེ་ལ་མི་སློབ་སྦྱོང་ཡོད་མཁན་དགོས་མ་རེད། ལྷག་བསམ་ཡོད་མཁན་དགོས་མ་རེད། འཇོན་ཐང་ཡོད་མཁན་དགོས་མ་རེད། མི་ཐ་མ་རབས་མི་ཐལ་ཆ་ཐལ་ཆ་ཅན་ཡོད་ནའང་ཨ་ནི་གཏོར་བཤིག་གཏོང་ཐུབ་འདུག་སྤྱི་ཚོགས་ཡིན་ན་ག་རེ་ཡིན་ན་དགོན་སྡེ་ཡིན་ན་འདྲ་ཚང་མ་གཏོར་བཤིག་གཏོང་ཐུབ་རེད། ཡག་པོ་ཞེ་པོ་ཅིག་བཟོ་དགོས་ན་ད་དེ་དཀའ་ལས་ཁག་པོ་ཞེ་པོ་ཅིག་བྱས་ཙང་དེ་མི་ཡི་རང་བཞིན་ཡིན་ཙང་གཏོར་བཤིག་གཏོང་མཁན་གྱི་ཨ་ནི་མི་རིགས་ལ་གནོད་པ་སྐྱེལ་མཁན་མི་དེ་ཚོ་ལ་ཨ་ནི་བཟོད་སྒོམ་བྱས་ན་དེ་བཟོད་པ་གོ་ལོག་རེད་ཤག་ཟེར་ནས་ངས་གདོང་དེ་བསྡད་ཡིན། དེ་འདྲ་ཡིན་ཙང་ད་ཨ་ནི་ཐང་བསོད་ནམས་ཀྱི་རྩོམ་དེའི་སྐོར་ད་ངས་སྐད་ཆ་དེ་འདྲ་ཅིག་བཤད་ཡ་ཡིན།